རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་གོང་ས་མཆོག་གི་སོག་ཡུལ་གྱི་ཆིབས་བསྒྱུར་དང་བོད་དང་ཧོར་སོག་གི་ཆོས་རིག་འབྲེལ་བ་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ར་ཤི་ཡ་མངའ་ཁོངས་སུ་ཡོད་པའི་ཁལ་མུག་སྤྱི་མཐུན་ས་གནས་ཀྱི་ནང་པའི་དབུ་ཁྲིད་ཏེ་ལོ་སྤྲུལ་སྐུ་དང་། དེ་ག་ནང་བཞིན་མོ་སི་ཀོ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལ་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་དེ་རིང་གི་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་གཙོ་སྐྱོང་གནང་ཡོད་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཉི་ཧོང་དང་སོག་ཡུལ་གྱི་ནང་ལ་མཛད་འཕྲིན་རླབས་ཆེན་བསྒྲུབས་པའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་གནང་ཡོད་པའི་སྐོར་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག་གིས་བོད་དང་ས་འབྲེལ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་སློབ་ཕྲུག་ཚོ་ལ་བཀའ་སློབ་གནང་བའི་སྐོར་དང་། འབར་མའི་ནང་ལ་དམངས་གཙོའི་ཕྱོགས་སུ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་གི་འཁྲུངས་ཡུལ་ཨ་མི་རི་ཀའི་མངའ་སྡེ་ཧ་ཝའི་གི་ནང་ལ་འདི་ལོའི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་གཙོ་སྐྱོང་གནང་སྟེ། མངའ་ཁུལ་འདིའི་རྒྱལ་ཁབ་དེ་དག་ནི་ཨ་མི་རི་ཀ་དང་ཡུ་རོབ་ཀྱི་དཔལ་འབྱོར་བསྐྱར་གསོའི་ཆེད་དུ་ཤིན་ཏུ་ནས་གལ་གནད་ཆེ་བ་ཞིག་ཡིན་པའི་ནན་བརྗོད་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་13་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་དེའི་སྐབས་ལ། ལོ་ངོ་བཅུ་ཕྲག་གསུམ་གྱི་སྔོན་དུ་གསར་འཛུགས་བྱས་པའི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཐུན་ཚོགས་འདིའི་འཐུས་མི་རྒྱལ་ཁབ་21་གི་ནང་ལ་མི་འབོར་ཐེར་འབུམ་གསུམ་ལྷག་ཙམ་ཞིག་གནས་སྡོད་དེ་དག་གིས་ཚོང་འབྲེལ་རྒྱ་སྐྱེད་བྱས་པའི་བརྒྱུད་ནས་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་དང་མི་མང་ལ་འཚོ་རྟེན་ལས་ཀའི་གོ་སྐབས་གསར་སྐྲུན་བྱེད་ཐུབ་པའི་ནུས་པ་དམིགས་བསལ་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་མཐུན་ཚོགས་འདི་ཡིས་ཟོག་ཁྲལ་ཉུང་དུ་གཏོང་རྒྱུ་དང་ཚོང་འབྲེལ་གྱི་ཐོག་ལ་འགོག་རྐྱེན་མེད་པ་བཟོ་རྒྱུའི་དམིགས་ཡུལ་དེ་དག་གིས་ཨ་མི་རི་ཀའི་དཔལ་འབྱོར་བསྐྱར་གསོ་བྱ་རྒྱུར་ཡང་ཕན་ནུས་ཆེན་པོ་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། This is where we do most of our trade. མངའ་ཁུལ་འདི་ནི་ང་ཚོའི་ཚོང་འབྲེལ་བྱེད་ཡུལ་དང་ཚོང་ཟོག་ཕྱིར་ཚོང་བྱེད་ས་གཙོ་བོ་དེ་ཡིན་པ་མ་ཟད། འཛམ་གླིང་གི་ནང་ལ་ཡར་རྒྱས་ཀྱི་མྱུར་ཚད་མགྱོགས་ཤོས་ཀྱི་མངའ་ཁུལ་ཞིག་ཀྱང་རེད། དེར་བརྟེན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་མངའ་ཁུལ་འདི་ནི་ཨ་མི་རི་ཀའི་ཕྱིར་ཚོང་རྒྱ་སྐྱེད་དང་ལས་ཀ་གསར་སྐྲུན་བྱེད་རྒྱུའི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་གལ་གནད་ཆེན་པོ་ཆགས་ཡོད། US exports and creating new jobs. ད་རེས་ཆེས་མཐོའི་ཚོགས་འདུ་འདིའི་དུས་རིང་ལ་སྲིད་འཛིན་ཨོ་བྷ་མ་ཡིས་ཉི་ཧོང་དང་ར་ཤི་ཡ། དེ་བཞིན་རྒྱ་ནག་བཅས་ཀྱི་འགོ་ཁྲིད་ཚོ་དང་མཉམ་དུ་ཁག་སོ་སོར་མཇལ་འཕྲད་བཀའ་མོལ་གནང་ཡོད་པ་དང་། ཡང་དེའི་སྔོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་ཐེ་བའི་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་འཐུས་མི་རྒྱལ་ཁབ་གཞན་ཁག་གི་གཞུང་འབྲེལ་མི་སྣ་ཚོ་དང་མཉམ་དུ་མངའ་ཁུལ་གྱི་ཚོང་འབྲེལ་དང་རྒྱལ་སྤྱིའི་བདེ་སྲུང་གནད་དོན་སོགས་ཀྱི་ཐོག་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། ད་རེས་ཆེས་མཐོའི་ཚོགས་འདུ་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་དང་དེ་མིན་གྱི་རྒྱལ་ཁབ་གཞན་བརྒྱད་ཀྱི་དབུ་ཁྲིད་ཚོས་ཞི་བདེ་རྒྱ་མཚོ་མཐའ་རྒྱུད་ཀྱི་རྒྱལ་ཁབ་ཁག་གི་མཐུན་ཚོགས་ཤིག་གསར་འཛུགས་བྱེད་རྒྱུའི་སྒྲོམ་གཞིའི་ཐོག་ལ་གྲོས་མཐུན་བྱུང་ཡོད་པ་དང་། ད་ལྟའི་ཆར་ཨ་མི་རི་ཀ་ཐེ་བའི་འཐུས་མི་རྒྱལ་ཁབ་དགུའི་ཐོག་ལ་ཉི་ཧོང་དང་མེག་སི་ཀོ། ཁེ་ན་ཌ་བཅས་ཀྱིས་ཀྱང་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་འགོ་ཁྲིད་པའི་ཚོང་ཤག་མཐུན་ཚོགས་དེ་འདྲ་ཞིག་གསར་འཛུགས་བྱེད་རྒྱུར་རྒྱ་ནག་གིས་འདོད་མོས་བྱེད་ཀྱི་མེད་པ་དང་། དེ་ནི་ཚོང་འབྲེལ་གྱི་ནང་ལ་རང་གི་ཁེ་ཕན་སྲུང་སྐྱོབ་རིང་ལུགས་ལྟ་བུ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་ཆེས་མཐོའི་ཚོགས་འདུ་འདིའི་དུས་རིང་ལ་བདེ་འཇགས་སྲུང་བྱའི་གོ་སྒྲིག་རྒྱ་ཆེ་བྱས་ཡོད་པའི་རྐྱེན་གྱིས་མི་མང་གི་འགྲིམ་འགྲུལ་ཐོག་ལ་འགོག་རྐྱེན་ཕྲན་བུ་བྱུང་ཡོད་ཀྱང་། སྲིད་འཛིན་ཨོ་བྷ་མ་ཡིས་ཁོང་རང་གི་འཁྲུངས་ཡུལ་ས་གནས་ཧ་ཝའི་མངའ་སྡེ་དེ་འཛམ་གླིང་ཕྱིར་མིག་སྟོན་བྱེད་རྒྱུའི་གོ་སྐབས་ཤིག་ཀྱང་བྱུང་ཡོད་པ་རེད། དེའི་བར་ན། ཆེས་མཐོའི་ཚོགས་འདུ་དེའི་དུས་རིང་ལ་རྒྱལ་སྤྱིའི་དཔལ་འབྱོར་ལམ་ལུགས་ལ་ངོ་རྒོལ་བྱེད་མཁན་དང་། རྒྱ་ནག་གི་ནང་ལ་ཧྥ་ལུན་གུང་རྩ་རླུང་སྒོམ་སྒྲུབ་པ་ཚོ་ཐེ་བའི་ངོ་རྒོལ་སྐད་འབོད་བྱེད་མཁན་མི་མང་མང་པོ་ཞིག་ཀྱང་འདུ་འཛོམས་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་ཨོ་བྷ་མ་ཡིས་ཚོགས་འདུ་འདིའི་ཟུར་དུ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་དང་མཉམ་དུ་ལྷན་འཛོམས་གནང་སྟེ། ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་། རྒྱ་ནག་གི་དངུལ་ལོར་འཛའ་ཐང་གི་སྲིད་ཇུས་ཀྱི་ཐོག་ལ་ཕྱོགས་གཉིས་བསམ་ཚུལ་མི་མཐུན་པའི་གནད་དོན་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཨོ་བྷ་མ་ཡིས་ར་ཤི་ཡའི་སྲིད་འཛིན་དི་མི་ཐི་རི་མེད་ཝེ་དེབ་དང་། ཨོ་སི་ཀྲི་ལི་ཡའི་སྲིད་བློན་ཇུ་ལི་ཡ་གི་ལར་དང་། ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊི་ཕེན་ཧར་པར་བཅས་དང་མཉམ་དུ་ཡང་ཁག་སོ་སོར་མཇལ་འཕྲད་གནང་སྟེ། ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་ཐེ་བའི་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཉི་ཧོང་ཡུལ་གྱི་ནང་ལ་འབྱུང་བའི་གནོད་འཚེ་བྱུང་བའི་ས་ཁུལ་ཁག་ཏུ་ཆིབས་བསྒྱུར་གནང་སྟེ། མི་མང་ཚོ་ལ་སེམས་གསོ་དང་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་དང་། མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་པའི་རྗེས་སུ། སོག་ཡུལ་གྱི་ནང་ལ་ཉི་མ་གསུམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཕྱིན་པ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉེ་ཆར་ཉི་ཧོང་དང་སོག་ཡུལ་གྱི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་ ཆིབས་བསྒྱུར་གྱི་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ་ཉེ་ཆར་ཕྱི་ཟླ་11པའི་ཚེས་13རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་དུ་བསྐྱར་དུ་ཞབས་སོར་བདེ་བར་འཁོད་པའི་སྐབས། བོད་མི་ཚོས་དགའ་སྤྲོ་ཆེན་པོས་ཕེབས་བསུ་ཞུས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀང་རའི་ག་གལ་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས། བཙན་བྱོལ་བོད་གཞུང་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་མཆོག་གཙོས་པའི་གཞུང་ཞབས་མི་སྣ་ཁག་གིས་ཕེབས་བསུ་དང་། མི་མང་བརྒྱ་ཕྲག་མང་པོ་དང་བོད་ཀྱི་གླུ་གར་རོལ་གཞས་པ་ཚོས་སྲོལ་རྒྱུན་ལྡན་པའི་བཀྲ་ཤིས་རྟེན་འབྲེལ་གྱི་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། རྡ་ས་བོད་མིའི་བདེ་དོན་བསོད་ནམས་རྡོ་རྗེ་ལགས། Coming back after the visit of Japan, which is དེ་རིང་༸གོང་ས་མཆོག་ཉི་ཧོང་དང་སོག་ཡུལ་གྱི་ནང་ལ་མཛད་འཕྲིན་རླབས་ཆེན་བསྐྱངས་པའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་ཐོག་ལ་ང་ཚོ་བོད་མི་མང་གིས་ཕེབས་བསུ་ཞུ་གི་ཡོད། Receiving His Holiness in very, very grand visit. We believe His Holiness visit is very special. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་10པའི་ཚེས་29འི་ཉིན་མོ་ཉི་ཧོང་ཡུལ་གྱི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། ཕྱི་ཚེས་30འི་ཉིན་མོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཨོ་ས་ཀའི་ཁོ་ཡ་སན་གྱི་ནང་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ལོ་ངོ་125འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཆོས་འབྲེལ་མཛད་རིམ་ཁག་དབུ་འཛུགས་མཛད་ཡོད་པ་རེད། ཡ་ད་དེ་རིང་དེ་ཨོ་ས་ཀ་ཅིག་སླེབས། ཨ་ནི་ཆོས་གྲོགས་མང་པོ་ཞིག་མཇལ་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། དེ་ནས་ད་རེས་ཀྱི་ཆིབས་བསྒྱུར་འདིའི་མཛད་རིམ་གཙོ་བོ། འདི་ལོ་ཕྱི་ཟླ་3པའི་ནང་ལ་ས་ཡོམ་དང་དེ་རྗེས་རྒྱ་མཚོའི་མཚོ་རླབས་དྲག་ཏུ་འཕྱུར་བའི་གནོད་འཚེའི་འོག་ལ་མི་མང་སྟོང་ཕྲག་བཞི་ལྷག་ཙམ་གྱི་སྲོག་སྐྱོན་དང་ས་ཁང་རྒྱུ་དངོས་ལ་གཏོར་བཤིག་གི་གནོད་སྐྱོན་ཚད་མེད་བྱུང་བའི་གྲོང་ཁྱེར་ཨི་ཤི་ནོ་མ་ཀི་གི་ནང་ལ། མི་མང་རྣམས་སེམས་སྡུག་དང་རེ་བ་ཟུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ས་གནས་འདིར་ཞབས་སོར་འཁོད་རྒྱུར་ཕེབས་སྒུག་ཡུན་རིང་ཞུས་ཡོད་པ་དང་། འབྱུང་བའི་གནོད་འཚེའི་གོད་ཆག་འོག་ལ་རང་གི་ནང་མི་བུ་ཕྲུག་ཚེ་སྲོག་ཤོར་བ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མ་ཐག་རང་བཞིན་གྱིས་ངུ་འབོད་ཀྱི་ཐོག་ནས་ཐུགས་སྨོན་སྐྱབས་འཇུག་ཞུས་ཡོད་པ་རེད། དེ་ནས་ཕྱི་ཚེས་4འི་ཉིན་མོ་གྲོང་ཁྱེར་སན་ཏའི་གི་ནང་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསར་འགོད་པ་རྣམས་ཀྱིས་ཉེ་ཆར་བོད་ནང་གི་ཛ་དྲག་གནས་ཚུལ་དེ་དག་གི་སྐོར་ལ་བཀའ་འདྲི་ཞུས་པར་བཀའ་ལན་ཕེབས་གསལ། Now, one thing I would like to express. Now, the leadership in Peking. གནད་དོན་གཅིག་ཞུ་རྒྱུར། ད་ཆ་རྒྱ་ནག་གི་འགོ་ཁྲིད་ཚོས་ཉེ་ཆར་བོད་ཀྱི་ནང་བྱུང་བཞིན་པའི་ཡིད་སྐྱོའི་གནས་ཚུལ་དེ་དག་གི་རྒྱུ་རྐྱེན་ངོ་མ་ཇི་ཡིན་ཤེས་རྟོགས་བྱེད་དགོས་ཀྱི་རེད། བོད་མི་དེ་དག་ཧ་ཅང་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཤིག་འོག་ལ་རང་ལུས་མེར་སྲེག་གཏོང་དགོས་བྱུང་ཡོད་རེད། ད་ཆ་རྒྱ་ནག་གིས་འདས་པའི་ལོ་ངོ་50་60་སོང་བའི་སྲིད་བྱུས་དེ་དག་ལ་བསྐྱར་ཞིབ་བྱེད་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། Nobody do that. You see, they face some tremendous desperate situation. ཉི་ཧོང་གི་ནང་ལ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། བོད་ཆོས་ལྡན་རྒྱལ་ཁབ་དང་མཉམ་དུ་མི་ལོ་བརྒྱ་ཕྲག་མང་པོའི་རིང་ལ་ཆོས་དང་རིག་གཞུང་དང་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་ཆེན་པོ་ཡོད་པའི་རྒྱལ་ཁབ་སོག་ཡུལ་གྱི་ནང་ལ་ཕྱི་ཚེས་8ཀྱི་ཉིན་མོ་ཞབས་སོར་འཁོད་དེ། མང་ཚོགས་ཁྲི་ཚོ་མང་པོར་བཀའ་དབང་དང་བཀའ་སློབ་ཀྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་ཡོད་པའི་གནས་ཚུལ་ཞིབ་ཕྲ་ཁག་ད་ལྟ་ཀུན་གླེང་གི་ལས་རིམ་དངོས་གཞིའི་ཐོག་ལ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་འབྲས་ལྗོངས་དང་ལ་དྭགས་སོགས་བོད་དང་ཉེ་འབྲེལ་ཆེ་བའི་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་སློབ་ཕྲུག་ཁག་ཅིག་ལ་བཙན་བྱོལ་བོད་མིའི་ལོ་རྒྱུས་དང་དམངས་གཙོའི་འཕེལ་རིམ་གྱི་སྐོར་སོགས་ངོ་སྤྲོད་དང་གསུང་བཤད་གནང་བའི་གནས་ཚུལ་མདོར་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་། དེ་བཞིན་ས་བབ་ཆགས་ཚུལ་བཅས་ཀྱི་ཐོག་ནས་བོད་གངས་ཅན་ཆོས་ལྡན་ཞིང་དང་མཉམ་དུ་འབྲེལ་བ་གཏིང་ཟབ་ཡོད་པའི་འབྲུག་དང་འབྲས་ལྗོངས། འབར་མ་དང་དེ་བཞིན་ལ་དྭགས་གཙོས་པའི་ཧི་མ་ལ་ཡའི་མངའ་ཁུལ་མི་རིགས་ཀྱི་སློབ་ཕྲུག་ཚོའི་ཆེད་དུ་དམིགས་བསལ་ལས་རིམ་འདིའི་འོག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་སྡེ་ཚན་གྱི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་གིས་སློབ་ཕྲུག་ཚོ་ལ་བོད་ཀྱི་འདས་པའི་རྒྱལ་རབས་ལོ་རྒྱུས་དང་། དེང་སྐབས་རང་དབང་འཐབ་རྩོད་ཀྱི་ལས་འགུལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་བྱུང་རིམ་གནས་ཚུལ་སོགས་ཞིབ་ཕྲ་ཁག་ངོ་སྤྲོད་གནང་སྟེ། བོད་དོན་གོ་རྟོགས་ཁྱབ་སྤེལ་གྱི་ལས་རིམ་འདི་འགོ་འཛུགས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་12ཀྱི་ཉིན་མོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་བྱུང་རིམ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་གི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། His Holiness had this vision, a secular democracy society. བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཆབ་སྲིད་ཀྱི་མཛད་འགན་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བ་དེ་ནི་མ་འོངས་ཕུགས་རྒྱང་རིང་པོར་བོད་མིའི་བདེ་དོན་ཁོ་ནའི་ཆེད་དུ་དགོངས་བཞེས་རླབས་ཆེན་ཞིག་རེད། དེ་བཞིན་བོད་མི་རྣམས་ཀྱིས་འཚེ་མེད་ཞི་བ་དང་དམངས་གཙོ་གཉིས་རྩ་འཛིན་གྱི་སྲིད་བྱུས་འདི་ལ་བརྟེན་ནས་བོད་མིའི་རང་དབང་འཐབ་རྩོད་ལས་འགུལ་འདི་ལ་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་དང་ཆེ་མཐོང་ཐོབ་ཡོད་རེད། Why many people support us is because we follow non-violent method. We follow democratic, you know, we invest in democracy system. ཡང་བཀའ་བློན་ཁྲི་པ་མཆོག་གིས་ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་གྱི་མི་རིགས་ཚོ་ནི་བོད་མི་ཚོ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། So we are all from northeast, the Himalayan region. you know. And what Tibetans are going through. ང་ཚོ་ཚང་མ་ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་གྱི་མི་རིགས་རེད། ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་ཚོ་ནི་བོད་མིའི་བདེ་སྡུག་གནས་སྟངས་ཀྱི་ཐོག་ལ་རྒྱུས་མངའ་ཆེ་བ་དང་དཔང་པོ་ལྟ་བུ་ཞིག་ཡིན་པས། ཁྱེད་ཚོས་བོད་དོན་གྱི་ཆེད་དུ་རྒྱབ་གཉེར་དཔུང་རོགས་བྱེད་ཐུབ་ཀྱི་རེད། You know, good witness and advocate. དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་སྡེ་ཚན་གྱི་མི་སྣ་ཁག་དང་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་སོགས་ཀྱིས་སློབ་ཕྲུག་ཚོ་ལ་བོད་ཀྱི་ལོ་རྒྱུས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་ཀྱི་གསུང་བཤད་རིམ་པ་དང་། སློབ་ཕྲུག་ཚོའི་དྲི་བ་ཁག་ལ་བཀའ་ལན་སོགས་གནང་སྟེ། ཕྱི་ཚེས་14ཉིན་མོ་ཟབ་སྦྱོང་གི་ལས་རིམ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། འབར་མ་ཡུལ་གྱི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཡིས་ཁོང་རང་བཟང་བཙོན་གྱི་འོག་ནས་རང་དབང་ཐོབ་སྟེ་ལོ་1འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་མང་ཚོགས་ལ་གསུང་བཤད་གནང་སྟེ། དེང་སྐབས་གཞུང་གསར་པ་འདིའི་འོག་ལ་དམངས་གཙོའི་ཕྱོགས་སུ་བཟང་ཕྱོགས་ཀྱི་གོམ་པ་མདུན་སྐྱོད་བྱེད་བཞིན་པ་འདི་ནི་དགའ་བསུ་ཞུ་འོས་པ་ཞིག་ཡིན་ཀྱང་། ཡུལ་གྱི་ནང་ལ་ཁྲིམས་ལུགས་ཀྱི་དབང་སྒྱུར་གཏན་འབེབས་བྱེད་རྒྱུ་དེ་ནི་ཤིན་ཏུ་གལ་གནད་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་གཟའ་ཉི་མའི་ཉིན་མང་གཙོའི་འགོ་ཁྲིད་ཨང་སན་སུའུ་ཅི་བཟང་བཙོན་ནས་རང་དབང་ཐོབ་སྟེ་ལོ་1ཕྱིན་ཡོད། ལོ་འཁོར་དུས་དྲན་གྱི་སྐབས་སུ་ཁོང་གི་བཞུགས་ཡུལ་འབར་མའི་གྲོང་ཁྱེར་རང་ཀུན་དུ་ཁོང་གི་རྒྱབ་སྐྱོར་བ་དང་གསར་འགོད་པ་100ལྷག་འཛོམས་ཡོད་པ་རེད། རང་དབང་ཐོབ་པའི་ལོ་1གི་དུས་ཚོད་ནང་ཁོང་གི་བཀའ་མོལ་འཇམ་དུ་ཕྱིན་ཡོད། ཕྱིར་བལྟས་བྱས་ན་འདས་ལོའི་ནང་ངའི་མི་ཚེའི་ནང་བྱུང་བ་མང་ལ་གསོན་ཤུགས་ལྡན་པ་འདུག་ལ། ཕྱོགས་གང་འཚམ་ནས་བློ་ཁོག་བཅད་སོང་ཅེས་གསུངས་ཡོད། ལྕམ་སུའུ་ཅི་ནི་དེ་སྔའི་འབར་མའི་དྲག་པོའི་གཞུང་གི་བཀག་ཉར་འོག་ལོ་ངོ་20རིང་ཚུད་ཡོད། ལོ་སྔོན་མ་དྲག་པོའི་གཞུང་གིས་དམངས་གཙོའི་རྣམ་པ་ཙམ་ཡོད་པའི་འོས་བསྡུ་བསྐོངས་ཏེ་དམག་སྡེ་ཡི་ངོ་ཚབ་མཚོན་པའི་གཞུང་གསར་བ་ཞིག་བཙུགས་ཡོད་སྟབས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབར་མ་ནང་ཆབ་སྲིད་ཀྱི་ས་འགུལ་རྒྱུག་རྒྱུའི་ཚོད་དཔག་བྱེད་ཀྱི་མེད། ཡང་དམག་གི་སྡེ་ཁག་གི་རྒྱབ་སྐྱོར་ཡོད་པའི་གཞུང་གསར་པས་ལྕམ་སུའུ་ཅི་ཡིས་སྣེ་ཁྲིད་པའི་རྒྱལ་ཡོངས་མང་གཙོའི་མཐུན་ཚོགས་དང་གྲོས་མོལ་བྱེད་རྒྱུ་འགོ་བཙུགས་པ་དང་། རྒྱ་ནག་གིས་རོགས་རམ་བྱས་པའི་ཆུ་མཛོད་རྒྱག་རྒྱུ་དེ་མི་མང་གི་ཁྲོད་ངོ་རྒོལ་ཡོད་པའི་རྐྱེན་གྱིས་ཕྱིར་འཐེན་བྱས་པ་སོགས་ཡར་རྒྱས་ཕྲན་བུ་བཏང་ཡོད། ལྕམ་སུའུ་ཅི་ཡིས་ད་ཆ་འབར་མའི་རྒྱལ་ཁབ་ཀྱི་ཡར་རྒྱས་གཏོང་དགོས་པ་གཙོ་བོ་ནི་རྒྱལ་ཁབ་ནང་ཁྲིམས་ཀྱི་དབང་སྒྱུར་ལྡན་པའི་རྒྱལ་ཁབ་ཞིག་བཟོ་རྒྱུ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་དེ་རེད་ཅེས་གསུངས་ཡོད། ཁྲིམས་ཀྱི་དབང་སྒྱུར་ཡོད་ན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་ཐུབ། དེ་བཞིན་མ་རྩ་འཛུགས་རྒྱུ་དང་དཔལ་འབྱོར་གྱི་གོ་སྐབས་དེ་ཚོ་ཡང་ཁྲིམས་ཀྱི་དབང་སྒྱུར་འོག་སྲུང་སྐྱོབ་དགོས་པ་རེད། སྲུང་སྐྱོབ་དེ་རིགས་མེད་ན་ཡུན་གནས་ཐུབ་པའི་ཡར་རྒྱས་ཤིག་སླེབས་ཁག་པོ་རེད་ཅེས་གསུངས་ཡོད། དེ་བཞིན་ལྕམ་སུའུ་ཅི་ཡིས་ཟླ་སྔོན་མ་གཞུང་གིས་ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡོད་པར་དགའ་བསུ་ཞུས་པ་དང་ཆབས་ཅིག་ཏུ། ཆབ་སྲིད་བཙོན་པ་བཙོན་ཁང་དུ་ལུས་པ་རྣམས་གློད་གྲོལ་གཏོང་དགོས་པ་རེད་ཅེས་གསུངས་ཡོད། ད་ལྟ་འབར་མ་གཞུང་གིས་ཆབ་སྲིད་བཙོན་པ་མུ་མཐུད་ནས་གློད་གྲོལ་གཏོང་རྒྱུའི་རེ་བ་ཡོད་པས། སྤྱི་ལོ་2014ལོར་འབར་མ་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྷན་ཚོགས་འམ་དབྱིན་སྐད་ནང་མིང་བསྡུས་ཚིག་ཨ་སི་ཡན་གྱི་ཚོགས་ཆེན་སྣེ་ལེན་བྱེད་འདོད་ཡོད་སྟབས། འབྲེལ་ཡོད་རྒྱལ་ཁབ་གཞན་གྱི་རྒྱབ་སྐྱོར་ཐོབ་དགོས་པ་རེད། ད་ལྟ་འབར་མའི་བཙོན་ཁང་ནང་ཆབ་སྲིད་བཙོན་པ་2000ལྷག་ཡོད་པས་ཐོབ་ཐང་ཚོགས་པས་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་དེ་ནི། www.voatibetan.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། མཚན་མོ་བདེ་ལེགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ། གཟའ་འཁོར་འདིའི་ནང་ལྷ་སར་བོད་རང་སྐྱོང་ལྗོངས་དམར་ཤོག་འཐུས་མི་ཚོགས་ཆེན་ཐེངས་བརྒྱད་པ་ཚོགས་ཡོད་པ་རེད། ཚོགས་འདུ་འདིའི་ནང་གནད་དོན་མང་པོ་ཞིག་གཏན་འཁེལ་བྱས་ཡོད་པའི་ནང་ནས་གནད་དོན་གཅིག་བོད་ཀྱི་དགོན་སྡེ་ཁག་ལ་དོ་དམ་བྱེད་རྒྱུའི་སྲིད་བྱུས་གསར་པ་ཞིག་གཏན་འཁེལ་བྱས་ཡོད་འདུག་སྲིད་བྱུས་དེའི་ཆ་ཤས་སུ་དམར་ཤོག་སྲིད་གཞུང་གིས་བོད་ཀྱི་དགེ་བཙུན་རྣམས་ལ་འཚོ་རྟེན་དངུལ་འབབ་ལ་སོགས་པའི་འཚོ་རྟེན་གྱི་རོགས་རམ་ལས་འཆར་གསར་དུ་འཛུགས་རྒྱུ་ཡིན་པ་སོགས་ཡོད་པས། ད་རིང་གི་དཔྱད་ཞིབ་ལས་རིམ་ནང་རྒྱ་ནག་གཞུང་གིས་བོད་ཀྱི་དགེ་བཙུན་རྣམས་ཀྱི་ཐོག་ལ་ལས་རིམ་གསར་པ་འདི་འདྲའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ང་ཚོའི་བོད་ཀྱི་ཐར་པ་དོན་གཉེར་ལ་ཞུགས་པའི་དགེ་བཙུན་རྣམ་པའི་ཐོག་རྒྱ་ནག་གི་སྲིད་དབང་འཛིན་མཁན་དམར་ཤོག་འཐུས་མི་ཚོས་འཛིན་སྐྱོང་བྱེད་རྒྱུའི་དམ་དྲག་གི་སྲིད་བྱུས་སྤེལ་རྒྱུ་ད་གསར་པ་གང་ཡང་མ་རེད། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་སྔ་མོ་དང་མ་འདྲ་བའི་གི་སྲིད་བྱུས་གསར་པ་དམིགས་བསལ་འདྲ་ག་རེ་འདུག་གས། ད་གཙོ་བོ་གཅིག་གང་ལྟར་ངས་བྱས་ན་ཁྱེད་རང་གསུངས་དོན་ཞིག་རེད། གཅིག་གསར་པ་གང་ཡང་མ་རེད། ད་སྔ་མོ་ནས་གཅིག་དགོན་པ་ཡ་དམ་དྲག་བྱས་ཏེ་དེ་ཐེངས་མང་པོ་བྱས་མྱོང་བ་རེད། ཡིན་ནའི་ད་རེས་ཁ་སང་འདུག་དེ་སྔོན་དང་མ་འདྲ་གི་ག་སོ་ནས་རྒྱ་ནག་ནང་ལོགས་ཕལ་ཆེར་སྲིད་བྱུས་འཛིན་མཁན་དང་གཅིག་རྒྱ་ནག་ནང་སྲིད་བྱུས་སྐོར་ཡ་ཞིབ་འཇུག་བྱེད་མཁན་དེ་ཚོས་ད་བྱས་ན་ད་བོད་ཀྱི་དཀའ་ངལ་གྱི་འབྱུང་རྐྱེན་དེ་ཁོ་རང་ཚོས་མཐོང་ཡ་བྱས་པ་ཡིན་ན་གཙོ་བོ་དེ་ཡིན་ན་ད་དགོན་པ་དེ་ཚོའི་ནང་ལོགས་ལ་ཡ་འདུག་དགོན་པ་འདི་ག་འདྲས་དམ་དྲག་བྱེད་དགོས་ཡོད་མེད། ད་དོ་གཅིག་རྔམ་སྟོན་ཁྲོམ་སྐོར་དང་རྒྱ་ནག་གཞུང་ངོ་རྒོལ་བྱེད་པའི་གནས་ཚུལ་ག་དུས་བྱུང་ནའི་ད་དགེ་བཙུན་ཚོ་ཡིན་ན་ག་དུས་ཡིན་ནའི་མདུན་ལ་ཡོད་ཙང་དེ་འདྲས་ཅིག་ལ་ཡ་ཨ་ནི་ ཁོ་རང་ཚོ་མཐོང་བྱས་ཡིན་ན་ད་འདི་ལ་ཡ་ག་འདྲས་བྱས་བྱས་འཛིན་སྐྱོང་ག་འདྲས་བྱེད་དགོས་ཀྱི་མེད་ཐད་ལ་ཡ་བསམ་བློ་བཏང་མཁན་མང་པོ་ཞེ་པོ་ཅིག་ཡོད་པ་འདྲ། བྱས་ཙང་ག་ད་དེ་རིང་འདི་ངས་བྱས་ན་འདིའི་བསམ་བློ་བཏང་བ་དེ་ཚོའི་ཆ་ཤས་ཅིག་རེད་བསམ་གྱི་འདུག་དེ་རིང་འདི་དམིགས་བསལ་ཡིན་ན་ད་འདི་སྔོན་དང་མ་འདྲ་རེད། ཕྲན་བུ་ཅིག་གི་ད་ག་ཚོད་ཅིག་དམ་དྲག་བྱས། དམངས་གཙོ་དོན་གཉེར་སྒང་ལ་ཤུགས་རྐྱེན་གྱི་ག་རེ་ཤུགས་སྣོན་རྒྱབ་བྱས་དེ་ཚོ་གང་ག་ཡོད་བྱས་འདི་གང་ལོན་པའི་རེད་ཅིག་ཡིན་ན། ད་དགེ་འདུན་པ་དང་བཙུན་མ་ཚོས་ཨ་ནི་འཚོ་བ་ལ་ཡ་ད་དཔལ་འབྱོར་ཐོག་ནས་རོགས་རམ་བྱས་བྱས་ཡིན་ན། ཅིག་སྨན་བཅོས་བྱེད་ཡག་ལ་ཡ་རོགས་རམ་བྱེད་ཡག་མ་ཟད་ཡིན་ན་ཨ་ནི་འདོགས་པ་ལ་ཡ་ད་ཆུ་དང་གློག་དང་དེ་ཚོ་ཨ་ནི་དེ་མིན་ལྷག་པར་དུ་ཡིན་ན་ད་དགོན་པའི་ནང་གི་དགེ་འདུན་ཚོ་ལ་ཡ་ཡིན་ན་འཚོ་རྟེན་ནས་རེད་གླའི་བཟོ་འདྲ་ཞིག་སྤྲད་ཀྱི་ཡིན་ཟེར་བྱས་དེ་འདྲ་བཤད་འདུག་ཨ། བྱས་ཙང་ག་ད་དེ་ཏོག་ཙམ་ཅིག་ངས་བྱས་ན་གསར་པ་ཅིག་རེད་བསམ་གྱི་འདུག་གཙོ་བོ་དེ་ཡིན་ན་ད་དཔལ་འབྱོར་བརྒྱུད་བྱས་ཡིན་ན་ག་ཚོད་རེད་ད་དགོན་པའི་ནང་ལོགས་ལ་ཡ་འཛིན་སྐྱོང་བྱེད་ཡག་ཐབས་ཤེས་རེད་ཅིག་ད་ལྟ་རྒྱ་ནག་གཞུང་གི་དངོས་གནས། བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཛིན་སྐྱོང་བྱེད་ཡག་ཐབས་ཤེས་ཀྱི་ནུས་པ་ཆེ་རེད། དཔེར་ན་ཆ་བཞག་ན་ལས་བྱེད་པ་ཚོ་ལ་ཡ་ཕོགས་ཆེན་པོ་ཞེ་པོ་ཅིག་སྤྲད་ཙང་ད་དེ་རིང་ཁ་སང་ལས་ཁུངས་ནང་ཡོད་མཁན་ཚོས་རྒྱ་ནག་གཞུང་ལ་ཐད་ཀར་སྐྱོན་བརྗོད་འདི་ད་ཁྱོན་ནས་བྱེད་ནུས་མི་འདུག་ད་ཕོགས་དེ་ཤོར་ཡོད་བསམ་བྱས་ཕལ་ཆེར་ཚོད་དཔག་བྱས་ན་འདི་འདྲའི་བསམ་བློའི་ཤུགས་རྐྱེན་རེ་བྱས་བྱས་གལ་སྲིད་དངུལ་སྤྲད་པ་ཡིན་ན་ཨ་ད་དངུལ་དེ་ཤོར་མི་ངེས་བསམ་བྱས་ཨ་ནི་གཞུང་ངོ་རྒོལ་བྱེད་ཀྱི་མ་རེད་བསམ་བསམ་བློ་འདི་འཁོར་བ་ཡིན་སྲིད་བསམ་འདུག་དེ་ནས་ཡིན་ན་ཁྱད་ཆོས་གཞན་པ་གཅིག་ག་རེ་འདུག་ཟེར་ན་ད་འདི་སྔོན་ལ་ཡིན་ན། གཅིག་དགོན་པའི་ནང་ལོགས་ལ་དམ་དྲག་བྱས་གཅིག་པོ་མི་ཤེས། ག་ཚོད་རེད་སྲིད་ཇུས་གཞན་པ་མེད་པའི་སྒང་ནས་ད་དེ་རིང་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་འགོ་ཁྲིད་གསར་པ་ཁྲེན་ཆོན་གོ་ཟེར་དེ་སླེབས་བྱས་ཡིན་ན་ད་སྲིད་ཇུས་གང་ག་ཕྲན་བུ་དམིགས་ཡུལ་གཅིག་པ་ཡིན་གྱི་དེ་ལས་ཡིན་ན་བྱེད་སྟངས་དེ་ཕྲན་བུ་འཇམ་པ་བྱེད་ཡག་ཅིག་ད་དཔེར་ན་ཆ་བཞག་ན་དགོན་པའི་ནང་ལ་ཡར་ཐད་ཀར་དྲག་གནོན་བྱས་པ་ལས་དངུལ་སྤྲད་པ་ཡིན་ན་ཏོག་ཙམ་འཇམ་པར་བྱེད་རེད་པ། བྱས་ཙང་ཏོག་ཙམ་ཅིག་ཁོའི་ཁྱད་ཆོས་དེ་ཕྲན་བུ་འཇམ་པ་ཅིག་གི་ཐོག་ནས་ཡང་འཛིན་སྐྱོང་བྱས་མེད་འགྲོ་བསམ་ས་དེ་འདྲ་ཞིག་འདུག་འདུག་ད་སྲིད་བྱུས་གསར་པ་འདི་འདྲའི་འགྲོ་སྟངས་གསར་པ་འདི་འདྲས་ཀྱིས་རྒྱ་ནག་གཞུང་གི་དམིགས་ཡུལ་བསྒྲུབ་བྱ་འདི་སྒྲུབ་ཡ་ལ་ཕན་ཐོགས་ཡོད་རོ། ད་དེ་ཞེ་དྲག་ངས་བྱས་ན་ཁག་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ད་ང་ཚོ་བཤད་ཐུབ་མ་རེད། དུས་སང་ལོའི་ལོ་མཇུག་ནས་ཨ་ནི་ཁོ་ཚོས་ད་སྲིད་བྱུས་དེ་ཁྱོན་ཡོངས་ནས་ལག་བསྟར་བྱེད་ཀྱི་ཡིན་ཟེར་འཁོད་འདུག་དང་པོ་དེ་ཡིན་ན་ད་རེས་ཁ་སང་དགོན་པའི་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ་དེ་ཡིན་ན་ཅིག་དགོན་པའི་ནང་དངུལ་མ་བཏང་དང་ཨ་ནི་ཡང་དགོན་པ་ཚོ་དགོན་པའི་ནང་གི་དགེ་འདུན་པ་ཚོ་ལ་ཡ་ཡིན་ན་འཚོ་བའི་ཐོག་ལ་དཀའ་ངལ་འཕྲད་བྱས་ཡིན་ན་ངོ་རྒོལ་བྱས་པ་འདི་ད་སྤྱིར་བཏང་ཆ་ནས་བཤད་ན་དེ་འདྲས་མ་རེད། དཔེར་ན་ཆ་བཞག་ན་དགོན་པ་བལྟས་པ་ཡིན་ན་ད་དེ་རིང་ཁ་སང་དགོན་པ་དཀའ་ངལ་འཕྲད་ཡ་ཅིག་ཤུགས་ཆེ་ཤོས་ཅིག་ཡིན་ན་བོད་ཀྱི་ས་ཁུལ་ཁྱོན་ཡོངས་ནས་བལྟས་ན་ད་ཀིརྟི་དགོན་པ་རེད། ངས་ཚོད་དཔག་བྱས་ན་ཀིརྟི་དགོན་པ་ཕལ་ཆེར་བོད་ཀྱི་དགོན་པ་གང་ག་ནང་ནས་ཕལ་ཆེར་དཔལ་འབྱོར་གནས་སྟངས་ཡག་ཤོས་གྲས་ཅིག་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ག་ནས་ཡིན་ན་དགོན་པའི་དཀའ་ངལ་འབྱོར་བ་དཀའ་ངལ་དེ་ཡིན་ན་དཔལ་འབྱོར་དཀའ་ངལ་མེད་དུས་ཁོ་དཀའ་ངལ་དེ་དཔལ་འབྱོར་འཁྱེར་བྱས་ཡིན་ན་སེལ་ག་ཕྱིན་པ་ཡིན་ན་དེ་སེལ་ཐུབ་པ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་དངུལ་ས་དེ་སྤྲད་པའི་སྐབས་ཡིན་ན་དངུལ་ས་དེ་ཁོའི་མཐའ་མ་དེ་དངུལ་གྱི་ནུས་པ་འབྱོར་བ། དངུལ་ས་ཉིད་དེ་ནུས་པ་ཐོན་གྱི་རེད། ཏན་ཏན་ཐོན་གྱི་རེད། ད་ཡིན་ན་ནུས་པ་དེ་ག་འདྲས་ཐོན་གྱི་ཡོད་མེད་དེ་ཡིན་ན་བཤད་ཁག་པོ་ཞེ་དྲག་རེད། མཚམས་མཚམས་ད་ཅིག་དངུལ་ས་དེ་མཚམས་མཚམས་ནུས་པ་ཡག་ག་ཐོན་གྱི་རེད། མཚམས་མཚམས་སྡུག་ག་ཐོན་གྱི་རེད། དེ་ཡིན་ན་ཅིག་ང་རང་སྤྱིར་བཏང་བོད་པ་ཚོས་ཡིན་ན་གང་ལྟར་ཅིག་དེ་ག་འདྲས་དགོས་ཀྱི་ཡོད་མེད་ཐག་གཅོད་བྱེད་ཡ་ཁག་པོ་ཡིན་མ་ཟད་ཡིན་ན་རྒྱ་ནག་གཞུང་ངོས་ནས་གཞི་ནས་ལས་དངུལ་སྤྲད་ནས་ཁོ་རང་ཚོ་དགོས་ཡ་དེ་རག་པ་ཟེར་དེ་ཞེ་དྲག་ཁག་པོ་བསམ་འདུག་དེ་ལས་གལ་ཆེ་ཞིག་ད་ད་དུང་བལྟས་པ་ཡིན་ན་རྒྱ་ནག་གཞུང་གི་ག་ཚོད་རེད་ཅིག་གི་སྲིད་ཇུས་ག་པར་བལྟས་པ་ཡིན་ན་ད་སྲིད་ཇུས་དང་པོ་ཁོ་རང་ཚོས་ཅིག་གི་ཡིག་ཐོག་ལ་བཟོ་ཡ་དེ་དང་དོན་དངོས་ཐོག་ལ་མི་སྒེར་ལག་བསྟར་བྱེད་ཡ་ས་དེ་ཡིན་ན་བར་ཐག་ལ་ད་ཁྱད་པར་ཞེ་པོ་ཅིག་ཡོད་ཙང་འདི་གས་ག་ཚོད་ལག་བསྟར་བྱེད་ཐུབ་ཡོང་། ལས་བྱེད་པ་ཚོ་ལ་ཡ་ད་ཕོགས་སྒོར་མོ་སྟོང་ཕྲག་མང་པོ་སྤྲད་ཀྱི་ཡོད་ཙང་ཅིག་ནུས་པ་སྟོན་ཐུབ་ཀྱི་ཡོད་རེད་པ། ད་ཕལ་ཆེར་ཚོད་དཔག་རེད། ངས་ཚོད་དཔག་བྱས་ན་ད་གྲྭ་བཙུན་མི་རེ་ངོ་རེ་ལ་ཡ་ཅིག་ལས་བྱེད་པ་ཕོགས་བརྒྱབ་པ་ནང་བཞིན་ད་ཁྱོན་རྒྱག་གི་མ་རེད་བསམ་འདུག་ད་ཧ་མཐོང་ན་ཅིག་གི་གྲོང་ཁྱེར་ནང་ལ་ཡོད་པའི་མི་མང་དབུལ་ཕོངས་སྐྱོ་ཤོས་དེ་ཚོ་ཡ་ཅིག་སྒོར་མོ་100་200་སྤྲད་འདི་འདྲའི་གི་རྣམ་པའི་ཚོར་ཅིག་ཡིན་གྱི་རེད། འདི་འདྲའི་ཡིན་ན་ནུས་པ་ག་འདྲས་ཐོན་ཐུབ་ཡོང་། གང་ལྟར་ཡིན་ནའི་ལས་ད་མདོར་ན་བཤད་པ་ཡིན་ན་ཁོ་རང་ཚོ་ད་རྒྱལ་གཅེས་རིང་ལུགས་སློབ་གསོ་ཟེར་དེ་རྒྱ་ནག་འདི་དགོན་པའི་ནང་ད་རིང་འདི་ཚོགས་འདུ་འདི་ག་ནང་ཞིབ་ལབ་འདུག་ཨ། རྒྱལ་གཅེས་རིང་ལུགས་ཟེར་ཁོ་སློབ་གསོའི་ཁོ་ཚོའི་ནང་དོན་འདི་ལ་ཡ་འགྱུར་ལྡོག་མ་བཏང་པའི་གཞུག་གུ་དེ་ཡིན་ན་དགོན་པའི་ནང་ལོགས་ལ་ཡ་ད་ཞི་བདེ་ལྷིང་འཇགས་དང་ཅིག་ཁོ་རང་ཚོ་དགོས་ཡོད་ས་དེ་ག་ཡོང་ཁག་པོ་རེད། ག་རེ་ཟེར་ན་དགོན་པའི་ནང་ལོགས་ལ་ཡ་ད་དངུལ་མང་ག་སྤྲད་པ་ཡིན་ནའི་ལས་དགེ་བཙུན་ཚོ་ལ་ཡ་ཡིན་ན་རང་གི་རྩ་བའི་བླ་མ་ལ་ཡ་ངོ་རྒོལ་བྱེད་དགོས་ཟེར་ན་ཨ་ནི་མི་དེ་ག་དེ་ཡིན་ན་ད་མང་པོ་ཅིག་སྤངས་བྱས་དགོན་པར་ཡོང་བ་རེད། ཡོང་ཡག་དེ་ཡིན་ན་ཆོས་བྱ་ཆེད་དུ་རེད། རང་གི་ག་ད་རྩ་བའི་བླ་མ་ལ་ཡ་ཨ་ནི་དད་པ་བྱས་ད་ཚོ་ཆེད་དུ་རེད། དེ་བྱེད་ཆོག་གི་མ་རེད། དངུལ་སྤྲད་དགོས་ཟེར་ན་ད་དེ་སྤྱིར་བཏང་བྱས་ན་ངས་བྱས་ན་འགྲུབ་པ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་དེ་བཞིན་གྱི་ད་བོད་ཀྱི་དཀའ་ངལ་རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱས་རྗེས་ཟིན་ཡ་དེ་ཟིན་རྒྱུ་ད་ཕ་གའི་རྒྱ་ནག་གཞུང་གི་ཚིག་འདི་ནང་ད་བོད་བརྟན་ལྷིང་སྲ་བརྟན་ཟེར་ཡ་མི་རིགས་སྲིད་ཇུས་ཟེར་ཡ་དེ་ཚོ་ལམ་ལྷོང་ཡོང་བ་ལ་དགོན་པ་གཅིག་པོ་ཅིག་སྟངས་འཛིན་བྱས་རྗེས་འགྲུབ་ཡ་ཨེ་ཡོད། ད་འདི་གི་བྱས་ཙང་གནད་འགག་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ཧོབ་ཏེ་ག་ལ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་ངས་ད་གིན་ཞུ་ཡ་འདིར་རྒྱ་ནག་ནང་ལོགས་ཅིག་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཡིན་ན་ད་དགེ་འདུན་མང་པོ་ཅིག་ངོ་རྒོལ་བྱེད་མཁན་གྱི་ད་མདུན་ཐོན་མཁན་དེ་ཚོ་ཡིན་དུས་ཧ་ལམ་དེ་ཚོའི་ད་དགོན་པའི་དཀའ་ངལ་ཡིན་པའི་བཟོ་འདྲ་ཅིག་མང་པོ་ཅིག་མཐོང་གི་འདུག་ཨ། ཡིན་ནའི་ལས་དེ་དགོན་པའི་དཀའ་ངལ་དེ་ཡིན་ན་ག་རེ་ཟེར་ན་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་དཀའ་ངལ་དེ་ཕ་གིར་མཚོན་མཁན་དང་ཕ་གིར་ཨ་ནི་ག་ཚོད་ཅིག་ཚབ་བྱས་བྱས་ཡིན་ན་མདུན་ཐོན་མཁན་བཟོ་འདྲ་ཆགས་པ་མ་གཞི་དགོན་པ་རང་ལ་ཡ་ཅིག་འགྲིག་མི་འདུག་ས་དེ་མ་ཚང་ཡོད་རེད། དེ་ལས་ཡིན་ན་དེ་གལ་ཆེ་ཤོས་མ་རེད། གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་གིས་ད་བོད་ཀྱི་རིག་གཞུང་དང་སྤྱིར་བཏང་བོད་མིའི་འདོད་བློ་དང་ བོད་མི་སྤྱིར་བཏང་རང་གི་ད་རྩ་བའི་ཐོག་གི་མི་མང་མི་ག་འདྲ་ཞིག་མི་ནི་རེད། མི་རིགས་ག་འདྲ་ཞིག་ནི་རེད། རྒྱུ་ཐོབ་ཐང་དང་གཅིག་གི་གུ་གུར་བ་ད་འདི་གས་འདིར་ཡ་བརྩི་འཇོག་བྱས་མ་བྱས་གོ་དུས་ཙམ་པ་གང་ལྟར་ད་འདིའི་སྤྱི་ཚོགས་ལ་ཡ་ཞི་བདེ་མེད་དུས་ཙམ་པ་ཡིན་ན། ད་དགོན་པ་ནི་སྤྱིར་བཏང་བྱས་ན་ང་རང་ཚོ་བོད་པའི་ནང་ནས་བྱས་པ་ཡིན་ན་དགོན་པའི་ནང་ཡོད་པའི་དགེ་འདུན་ཚོ་མང་ཆེ་ཡིན་ན་སྤྱིར་བཏང་མི་མང་མང་ཆེ་ལ་ཡིན་ན་ཅིག་སློབ་སྦྱོང་ཆུ་ཚད་དེ་ཚོ་ཕལ་ཆེར་མཐོ་ཡོད་ཀྱི་རེད། གྲོང་གསེབ་ཅིག་ཆ་བཞག་པ་ཡིན་ན་མི་ཕྲན་བུ་ཡིན་ན་སྤུ་གུ་15་དེ་ཚོ་མང་པོ་ཅིག་དགོན་པའི་ནང་འགྲོ་གི་རེད། དེ་མ་ཟད་ཡིན་ན་ད་དེ་རིང་ཁ་སང་ཡིན་ན་དགོན་པ་དེ་ཡིན་ན་རྒྱ་ནག་གི་ད་ད་ལྟའི་བོད་འཛིན་སྐྱོང་བྱས་པའི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་འདིའི་འོག་ལ་ཡིན་ན་བོད་ཀྱི་རིག་གཞུང་དང་བོད་ཀྱི་ད་སྲོལ་རྒྱུན་དང་དེ་ཚོ་མཚོན་མཁན་གྱི་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་རེད། བྱས་ཙང་ཁོས་མདུན་ལ་ཐོན་བྱས་རྣམ་པ་ཙམ་རེད་མ་གཏོགས་དཀའ་ངལ་དེ་ཡིན་ན་སྤྱི་ཚོགས་ཁོ་རང་ཁྱོན་ཡོངས་འཕྲད་པ་དེར། བྱས་ཙང་སྤྱི་ཚོགས་ཁྱོན་ཡོངས་འཕྲད་པའི་དཀའ་ངལ་དེ་མ་སེལ་བར་དུ་ག་ད་དགོན་པའི་དཀའ་ངལ་དེ་སེལ་ཐུབ་མ་རེད་བསམ་གྱི་འདུག། ཐུགས་རྗེ་ཆེ་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོས་ལས་གཙོ་གཉེར་གནང་གི་རེད། དེ་རིང་གི་བགྲོ་གླེང་ལས་རིམ་ནང་ཐེངས་འདིའི་གོང་ས་མཆོག་གི་སོག་ཡུལ་གྱི་ཆིབས་བསྒྱུར་དང་བོད་དང་ཧོར་སོག་གི་ཆོས་རིག་འབྲེལ་བ་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ར་ཤི་ཡའི་རྒྱལ་ས་མོ་སི་ཁོ་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་དང་། དེ་ག་ནང་བཞིན་ར་ཤི་ཡའི་མངའ་ཁོངས་སུ་ཡོད་པའི་ཁལ་མིག་སྤྱི་མཐུན་ས་གནས་ཀྱི་ནང་པའི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་མཉམ་ཞུགས་བྱེད་ཀྱི་ཡོད། རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་ཉེ་ཆར་ཉི་ཧོང་ནས་ཕར་སོག་ཡུལ་ཆིབས་བསྒྱུར་གནང་བའི་སྐབས་དེར་རིན་པོ་ཆེ་ཕར་སོག་ཡུལ་ཕེབས་ཡོད་རེད། ད་སོག་ཡུལ་ད་ཐེངས་ཕེབས་པ་འདི་ཐེངས་བརྒྱད་པ་དེ་རེད། རིན་པོ་ཆེ། ད་སྤྱི་ཡོངས་ཀྱི་ཆ་ནས་ཅིག་གསུངས་པ་ཡིན་ན་ད་ཐེངས་སོག་ཡུལ་གྱི་ཆིབས་བསྒྱུར་ཐེངས་བརྒྱད་པ་འདི་ག་འདྲ་ར་ཅིག་བྱུང་སོང་། ངའི་བསམ་བློ་ལ་ཡང་ད་རེས་ཆིབས་བསྒྱུར་ཐེངས་བརྒྱད་པ་འདི་ད་དཔེ་ཆིབས་བསྒྱུར་ཚང་མ་ནང་ནས་ད་གྲ་རྒྱས་ཤོས་འདྲ་བོ་ཅིག་ཆགས་སོང་བསམ་གྱི་འདུག་ངས། མང་ཚོགས་ཐོག་ནས་རེད། ང་ཚོ་གཞུང་འབྲེལ་ཐོག་ནས་རེད། ད་ཆབ་སྲིད་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་རེད། རིག་གཞུང་ཐོག་ནས་རེད། ཕྱོགས་གང་གས་བལྟས་པ་ཡིན་ན་ངས་ད་རེས་ཆིབས་བསྒྱུར་བརྒྱད་པ་དེ་ཨ་ནི་དཔེ་གྲ་རྒྱས་ཤོས་བྱུང་བ་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་ལྟ་ད་ཅིག་གསར་འགྱུར་འདྲ་དེ་འདྲ་ཁག་ཅིག་གི་ནང་ཐོན་པ་ལྟར་ན་ད་ཐེངས་ཀྱི་སྔར་དང་མ་འདྲ་བའི་དེ་ཅིག་ཡིན་དགོས་པའི་རྒྱུ་རྐྱེན་ཅིག་མི་ཚོགས་མང་པོ་འཛོམས་པ་དང་། དེ་ག་ནང་བཞིན་གྱི་ཅིག་ད་སོག་ཡུལ་གྱི་སྲིད་འཛིན་དང་དེ་འདྲ་མཐོ་རིམ་འགོ་ཁྲིད་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བའི་བཀའ་མོལ་ལྷུག་པོ་གནང་ཡོད་པར་གཟིགས་འདུག། སོག་ཡུལ་འགོ་ཁྲིད་སོ་སོ་མཇལ་འཕྲད་གནང་ཡོད་མེད་དང་། དེ་ནས་ཅིག་བཀའ་མོལ་གྱི་ནང་དོན་དེ་ཚོ་ཅིག་རིན་པོ་ཆེ་གིས་ག་རེ་ག་རེ་ཅིག་དེ་ཅིག་གསུངས་ན་འགྲིག་གི་རེད་པས། ལགས་འོང་ལགས། ད་འདི་ང་རང་ཧ་གོ་བ་ལ་ཡ་ད་ད་རེས་ཆིབས་བསྒྱུར་འདིའི་སྐབས་ལ་ཡ་ད་གཙོ་བོ་འདི་ང་ཚོའི་སོག་པོ་གི་སྲིད་འཛིན་སྐུ་ཞབས་ཨེལ་བིག་རྡོར་ཇི་དང་འདུག་མཇལ་འཕྲད་གནང་བ་རེད། དེ་ག་ནང་བཞིན་གྱི་ཨ་ནི་སོག་པོ་གི་ཕྱི་སྲིད་བློན་ཆེན་དང་འདུག་མཇལ་འཕྲད་གནང་བ་རེད། འདི་ནང་བཞིན་གྱི་ཨ་ནི་བཀའ་བློན་ད་སྲིད་བློན་ཟེར་བ་རེད་བ། ད་སྲིད་བློན་དང་འདུག་མཇལ་འཕྲད་གནང་བ་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་གྲོས་ཚོགས་ཚོགས་གཙོ་འདུག་མཇལ་འཕྲད་གནང་བ་རེད། ད་སྤྱིར་བཏང་འདི་ནང་ནས་ད་བཀའ་མོལ་ག་རེ་བྱུང་ཡོད་མེད་དེ་ང་ཞིབ་ཚགས་པོ་ཅིག་ངས་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ག་རེ་ཟེར་ན་ད་འདི་མཇལ་འཕྲད་སྐབས་ལ་ཡང་ང་དངོས་སུ་མཇལ་གྱི་དེ་གོ་སྐབས་དེ་བྱུང་མ་སོང་སྟེ། ཡིན་ན་ཡང་ང་རང་གོ་རྟོགས་ལ་ཡང་ཨ་ནི་སྲིད་འཛིན་དང་སྐྱབས་མགོན་རིན་པོ་ཆེའི་བར་གྱི་བཀའ་མོལ་དེ་དཔེ་མི་སྲིད་པའི་ལྷུག་པོ་དང་། ཨ་ནི་དཔེ་ཆོས་ཕྱོགས་ཡར་རྒྱས་གཏང་ཕྱོགས་ཐོག་ལ་ཡང་ཁོ་རང་ཅིག་ག་རེ་ཟེར་ཡ་སློབ་སྟོན་ཞུས་པ་དང་། དེ་ག་ནང་བཞིན་གྱི་ཨ་ནི་སྲུང་མ་ག་རེ་ཟེར་ད་ཅིག་བསྟེན་ཕྱོགས་སྐོར་དང་། དེ་ག་ནང་བཞིན་དོལ་རྒྱལ་སྐོར་ལ་ཡང་ཁོ་རང་ཨ་ནི་དཔེ་དོགས་གཅོད་འདི་འདྲས་འདུག་ཁ་གསལ་པོ་ཅིག་འདུག་བྲིས་བྱུང་ཟེར་ནས་འདི་འདྲས་ཅིག་ང་རང་འདུག་གནས་ཚུལ་གོ་བྱུང་། ལགས་སོ། དེ་ནས་གོང་ས་མཆོག་གིས་ཧོར་སོག་མི་མང་ལ་དམར་ཤོག་གི་དབང་སྒྱུར་སྐབས་སུ་ཆོས་དང་རིག་གཞུང་ཉམས་ཆག་ཆེན་པོ་སོང་ཡོད་རུང་། ད་ལྟ་མང་གཙོའི་རང་དབང་ཐོབ་ཡོད་པའི་སྐབས་སུ་ཆོས་དང་རིག་གཞུང་ཉམས་ཆག་སོང་ཡོད་པ་རྣམས་སླར་གསོ་བྱེད་རྒྱུ་དེ་ཤུགས་སྣོན་རྒྱབ་དགོས་ཞེས་བཀའ་སློབ་ཐུང་ཐུང་ཞིག་གནང་ཡོད་པ་རེད། ད་ལྟ་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཐུང་ཐུང་དེ་ད་ལྟ་གྲ་སྒྲིག་མེད་པ་རེད། ཡིན་ན་ད་ང་ཚོ་འདི་སྐུ་མགྲོན་གཞན་པ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་ཡོད། ངག་དབང་རབ་རྒྱས་ལགས། ད་རྒྱལ་བ་རིན་པོ་ཆེ་སོག་ཡུལ་ཕེབས་པ་དེ་ཐེངས་དང་པོ་དེ་1979་ལོར་ཕེབས་པ་རེད། ཅིག་79་ནས་ད་ལྟ་བར་དུ་ད་ལོ་20-30་ཕྱིན་ཚར་རེད། ཅིག་ཁྱེད་རང་གིས་ཅིག་སྔ་མ་79་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་གི་སོག་ཡུལ་ཕེབས་པའི་སྐབས་དེ་དུས་ཅིག་སོག་ཡུལ་གནས་སྟངས་དེ་ག་འདྲ་ར་ཅིག་འདུག་ཟེར། ད་ལྟ་ཅིག་ད་ལོ་མང་པོ་ཅིག་གི་རྗེས་ནས་ཅིག་འགྱུར་བ་ག་འདྲ་ར་ཅིག་ཕྱིན་སོང་བསམ་གྱི་འདུག། དང་པོ་རྡོ་རྗེ་ཚེ་བརྟན་ལགས། དང་པོ་ད་རིང་གོ་སྐབས་འདི་ཐོག་ནས་ད་ལྟ་ད་རིང་གི་ཀུན་གླེང་གསན་གཟིགས་རྣམ་པ་ཚོ་ལ་ངས་ད་ལྟ་མོ་སི་ཀོ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་དང་ར་ཤི་ཡར་གནས་པའི་བོད་མི་ཡོངས་ནས་ཨ་ནི་ཅིག་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་ཅིག་བཀའ་འདྲི་གནང་ང་དེ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་ཆིབས་བསྒྱུར་དང་པོ་དེ་79འི་སྐབས་དེ་རེད། དེ་དུས་ག་ལ་ང་ཡ་དེ་ཆིབས་ཞབས་ལ་དེ་བཅར་རྒྱུ་བྱུང་ཡོད་མ་རེད། ཡིན་ན་ད་ཅིག་ཆིབས་བསྒྱུར་དང་པོ་དེ་79བྱས། དེ་ནས་82 91། ད་དེ་ནས་94ཆིབས་བསྒྱུར་སྐབས་དེ་ང་བཅར་རྒྱུ་དེ་ནས་ཆིབས་ཞབས་རྣམ་པ་གོ་སྐབས་བྱུང་རེད། ཨ་ནི་95འི་ལོ་དེ་ད་ལྟ་དུས་འཁོར་དབང་ཆེན་དེ་གོ་སྒྲིག་ཞུ་རྒྱུའི་གོ་སྐབས་བྱུང་། དེ་འདྲ་སོང་ཙང་ ད་ལྟ་དེ་ད་ལྟ་རིན་པོ་ཆེ་གསུངས་པ་ད་ལྟ་ཆིབས་བསྒྱུར་དེ་ཕལ་ཆེར་ཐེངས་བརྒྱད་པ་འདྲ་པོ་ཆགས་བསྡད་ཡོད་ས་རེད། དེ་འདྲ་སོང་ཙང་ཆིབས་བསྒྱུར་དང་པོ་79དང་དེ་འདྲའི་བར་ལ་ཁྱད་པར་ག་རེ་འདུག་ཟེར་དུས་དེ་ངས་དེ་བསམ་འགྲེལ་བཤད་འདྲ་པོ་ཅིག་ཞུ་ཐུབ་རྒྱུ་ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན་དེ་འདྲ་ཆིབས་བསྒྱུར་དང་པོའི་སྐབས་ལ་ང་ཡོད་མ་རེད། དེ་འདྲའི་ཆིབས་བསྒྱུར་བརྒྱད་པའི་སྐབས་ལ་ང་ཡོད་མ་རེད། དེ་འདྲ་སོང་ཙང་དེ་དྲི་བ་དེ་ཐོག་ལ་དེ་འདྲ་ཅིག་ཐད་ཀར་ཅིག་བཀའ་ལན་ཅིག་ཕུལ་རྒྱུ་ཅིག་གསལ་པོ་རེ་ཅིག་ངས་ཞུ་ཐུབ་ས་མ་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་ཅིག་ད་1979གི་སྔོན་ན་ཅིག་ད་སོག་ཡུལ་དམར་ཤོག་གི་གསར་བརྗེ་མ་ལངས་གོང་བ་ཅིག་དགོན་སྡེ་ར་དེ་འདྲ་ད་དཔེ་མང་པོ་ཅིག་ཡོད་པ་དེ་ཅིག་བོད་པའི་ལོ་རྒྱུས་ར་དེ་འདྲ་ནང་མང་པོ་ཅིག་ཐོན་ཡོད་པ་རེད། གྲྭ་པ་ར་མང་པོ་ཅིག་ཡོད་པ་རེད། ད་ཡིན་ན་ཅིག་སོག་ཡུལ་དམར་ཤོག་གི་གསར་བརྗེ་ལངས་ཚར་བའི་རྗེས་ལ་ཅིག་དགོན་པ་ཆ་ཚང་གཏོར་སྐྱོན་དང་དེ་ནས་གྲྭ་པ་མང་པོ་ཅིག་བཙོན་ན་ཅིག་དམར་གསོད་བྱས་དེ་འདྲ་ད་མང་པོ་ཅིག་བོད་ཡིག་ནང་ཐོན་གྱི་ཡོད་རེད། ཡིན་ན་ད་ཅིག་སོག་པོ་རང་གི་ལོ་རྒྱུས་ནང་ན་ཅིག་ད་དམར་ཤོག་གསར་བརྗེ་མ་ལངས་གོང་བ་སོག་ཡུལ་ར་དེ་ཅིག་དགོན་སྡེ་དང་གྲྭ་གྲངས་ར་དེ་འདྲ་ག་ཚོད་ག་ཚོད་ཡོད་མེད། དམར་ཤོག་གི་གསར་བརྗེ་ལངས་པའི་སྐབས་དེ་དགོན་སྡེ་ག་ཚོད་ཉམས་ཆག་ཕྱིན་ཡོད་མེད་དང་གྲྭ་པ་དང་བཙུན་མ་དེ་ཚོ་ག་ཚོད་ཅིག་བཙོན་འཇུག་ར་དེ་འདྲ་བྱས་དེ་གྲངས་འབོར་ར་དེ་སོག་པོ་ཁོ་རང་ཚོའི་ལོ་རྒྱུས་ནང་ག་ཚོད་ག་ཚོད་བཤད་གི་ཡོད་རེད། ད་དེ་བཀའ་ལན་ཕུལ་དུས་ལྟོས་གཞི་ལྟོས་མཉམ་ཐོག་ནས་འགྲེལ་བཤད་ཞུ་དགོས་རེད་བསམ་གྱི་འདུག་ད་ལྟ་སངས་རྒྱས་ཀྱི་བསྟན་པ་བྱང་ནས་བྱང་དུ་དར་ཟེར་བཅོམ་ལྡན་འདས་ཀྱིས་བཀའ་གནང་ནང་བཞིན་ད་ཅིག་ག་རེ་ཟེར་རེད། སོག་ཡུལ་ནང་དེ་འདྲ་དུས་རབས་13ནང་ལ་དེ་འདྲ་ཀུབ་ལ་ཁཱན་སྐབས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ། ཨ་ནི་དེ་ནས་དེའི་མཇུག་ལ་སྐལ་ལྡན་ཁབ་སྐབས་ལ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཕེབས་ནས་ད་སངས་རྒྱས་ཀྱི་བསྟན་པ་ད་ཞེ་པོ་ཅིག་དར་བ་ད་ཡོངས་གྲགས་དེ་ཚོ་ཐོག་ལ་ངས་འགྲེལ་བཤད་ཞུས་ནས་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་སྤྱིར་བཏང་ཕར་སངས་རྒྱས་ཀྱི་བསྟན་པ་དར། ཨ་ནི་དཔེར་ན་སོག་ཡིག་ནང་ལ་དེ་འདྲ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཁོ་རང་ཚོའི་དེ་ཚོ་སྐད་ཡིག་ནང་ལ་འདུག་སེ་ཡོད་རེད། དེ་བྱེད་དུས་ད་ལྟ་ཨུ་རུ་སུའི་ནང་ལ་ད་ལྟ་སོག་པོ་དང་བོད་པའི་ཐོག་ལ་ཉམས་ཞིབ་བྱེད་མཁན་མཁས་དབང་སི་ཀེ་ཀུ་སི་མན་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ད་ལྟ་སོག་པོའི་སྐོར་ལ་དེབ་མང་པོ་ཞིག་བྲིས་ཡོད་རེད། དེ་ནས་བོད་པའི་སྐོར་ལ་ད་ལྟ་ལོ་རྒྱུས་དེབ་ཁ་ཤས་ཤིག་བྲིས་ཡོད་རེད། དེ་འདྲ་སོང་ཁོ་རང་གིས་ཟེར་དུས། དམར་ཤོག་གིས་དབང་བསྒྱུར་མ་བྱས་གོང་ལ་དེ་འདྲ་སོག་པོའི་ནང་ད་སོག་པོ་ཟེར་དུས་ད་རྒྱ་ཆེན་པོ་ཞེ་དྲག་རེད། ད་ངས་སོག་པོ་ཞུ་དུས་འདི་ཞུ་གི་ཡོད། ད་ཕྱི་སོག་ཟེར་བ་རེད། ང་ཚོ་བོད་པའི་ཁ་རྒྱུན་ལ་ད་ལྟ་རང་བཙན་ཡོད་པའི་དེ་སོག་པོ་དེ་ཟེར་གི་ཡོད། དེ་ནང་ལ་དགོན་པ་800ཙམ་ཡོད་པའི་སྐད་ཆ་ཅིག་དེ་འདྲ་ཅིག་ཡིག་ཆ་ནང་ཅིག་གསལ་བསྡད་ཀྱི་འདུག་གྲྭ་རྒྱུན་ལ་ཆ་བཞག་ན་100000ཙམ་ཡོད་རེད་ཟེར་དེ་འདྲ་ཅིག་དེ་ཁོ་རང་ཚོ་ཡིག་ཆ་ནང་ཅིག་གསལ་བསྡད་ཀྱི་ཡོད་ས་རེད། དེའི་ནང་ནས་ད་ཅིག་མཁས་གྲུབ་དང་ཨ་ནི་དེ་སྤྲུལ་སྐུའི་མཚན་ཡོད་མཁན་དེ་ཕལ་ཆེར་དེ་140 150དེ་འདྲ་བར་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ཁོ་རང་ཚོས། སྤྱིར་བཏང་ད་སོག་པོའི་ནང་དེ་དུས་སྐབས་ལ་སོག་པོའི་མི་འབོར་དེ་ད་ལྟ་700000ཙམ་རེ་ཅིག་དེ་ཚོ་ངོས་འཛིན་བྱས་བསྡད་ཀྱི་ཡོད་ས་རེད། དེའི་ནང་ནས་དྲུག་ཆ་གཅིག་དགེ་འདུན་པ་དེ་ནང་ལ་ད་ཅིག་ག་ཚོད་གྲྭ་པ་དེ་ཡིན་པ་དེ་ཁོ་ཚོས་དེ་ལོ་རྒྱུས་ནང་དེ་འདྲ་གསལ་བསྡད་ཀྱི་ཡོད་ས་རེད་ལ། དཔེར་ན་ཆ་བཞག་ན་སྨོན་ལམ་ཚོགས་པའི་སྐབས་ལ་ཡིན་ན། ད་དགའ་ལྡན་ད་ལྟ་ཆོས་གླིང་ལ་དེ་འདི་ག་ལོ་དུས་སྨོན་ལམ་ཚོགས་དུས་དགེ་འདུན་པ་མང་ཆེ་དུས་དགེ་བསྐོས་ཅིག་དང་ཨ་མོང་སྒང་ལ་ཕེབས་ནས་འདུག་སེ་ཕར་དེ་ཕེབས་ཀྱི་ཡོད་རེད། དེ་འདྲས་ཡང་ཁོང་ཚོས་ཁ་རྒྱུན་ནས་ཅིག་བཤད་རྒྱུ་ཅིག་འདུག་དེ་འདྲ་དེ་ཡིག་ཆ་ནང་ལ་དེ་གས་གསལ་གྱི་མི་འདུག་དེ་འདྲས་ཅིག་བྱེད་དུས་སྔ་མ་དཔེ་སངས་རྒྱས་བསྟན་པ་དེ་ཞེ་པོ་ཅིག་དར་ཤག་འདི་འདྲ་དམར་པོའི་དེ་དབང་བསྒྱུར་མ་བྱས་སྔོན་ལ། ད་དམར་པོའི་དབང་བསྒྱུར་བྱས་པ་ད་སྤྱིར་བཏང་རྣམ་པས་ཡོངས་གྲགས་འདྲ་བ་ཞིག་རེད། ད་1920སྐབས་དེ་མ་ད་ཅིག་ག་རེ་ཟེར་རེད། གསར་བརྗེའི་རིང་ལུགས་ཟེར་ན་མི་འདུག་དམར་པོའི་ལས་འགུལ་ཟེར་དེ་འདྲ་ཅིག་འགོ་བཙུགས་རེད། དེ་ནས་1928ལོར་ད་སོག་པོ་དེ་འདྲ་ཕྱི་སོག་ཟེར་ན་མི་ད་ལྟ་རང་བཙན་ཡོད་པའི་སོག་པོ་འདི་ད་དམར་པོའི་འོག་ལ་དབང་བསྒྱུར་ནང་ལ་གནས་རེད། དེ་འདྲ་སོང་ཙང་ད་1937ལོ་ལ་ད་ཁོང་ཚོས་ད་འདི་བྱས་ད་ང་རང་ཚོས་ག་རེ་ཟེར་རེད། བོད་སྐད་ནང་ལ། ཨིན་ཇི་ནང་ལ་Great Purge་ཟེར་དང་ཀུན་སྤྱོད་དག་ཐེར་ཟེར་གྱི་ཡོད། དེའི་སྐབས་ལ་འདི་བཤད་འདུག་ཁྱོ་ག་30000བསད་རེད། དེའི་ནང་ནས་དགེ་འདུན་པ་3700བསད་རེད། དེ་ཁོ་རང་ཚོ་ཡིག་ཆ་ནང་གསལ་འདུག་རྒྱལ་རབས་ནང་ལ། ད་ནང་བཞིན་ད་ལྟ་ཆོས་འཕེལ་ཚང་དེ་དུས་སྐབས་ལ་ད་ཆོས་འཕེལ་ཚང་ཟེར་མཁན་དེ་ད་ལྟ་ད་དེ་1937 38སྐབས་ལ་ད་ལྟ་ཕྱི་སོག་གི་ད་ཅིག་ག་རེ་ཟེར། དམར་པོའི་དྲུང་ཆེ་དང་པོ་ཟེར་ན་མི་དེང་སང་ཁོ་རང་ཚོས་དེ་ཟེར་དུས་ཡང་ད་ལྟ་Prime Minister་ཟེར་ཕྱི་སྲིད་བློན་ཁ་ས་དེ་བློན་ཆེན་ཟེར་བཤད་བསྡད་ཀྱི་འདུག་ལོ་རྒྱུས་ནང་ལ་སི་ཏཱ་ལིན་སྐབས་དེ་རེད། དེ་དུས་སྐབས་ལ་ཁོ་རང་གི་ཉིན་དེབ་ནང་ལ་དེ་བཤད་བསྡད་ཤག་མི་56937་འཛིན་བཟུང་བྱས་ཡིན་ཟེར། 1937 38སྐབས་ལ་དེ་འདྲ་སོ་ད་དེ་སྐབས་ལ་དཔེ་མི་བསད་ཁྲག་སྦྱོར་མང་པོ་ཞེ་པོ་བྱུང་ཤག་དེ་ནང་ནས་དགེ་འདུན་པ་དེའི་སྒང་ལ་དཔེ་17000བསད་རེད་ཟེར་དུས་ད་དེ་མི་འབོར་ཆ་ནས་ཟེར་དུས་ངས་བསམ་ན་རྒྱ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་ལགས་སོ། ལགས་སོ། དེ་ནས་ད་ཏེ་ལོ་རིན་པོ་ཆེ་ད་ད་ལྟ་སྐུ་ཞབས་ངག་དབང་རབ་རྒྱས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཅིག་ད་བོད་དང་ཧོར་སོག་གི་ཆོས་རིག་གི་འབྲེལ་བ་འདི་དག་ལ་ཉུང་མཐའ་ཡང་ལོ་700ལྷག་གི་འབྲེལ་བ་ཡོད་པ་གང་ཞིག་ལ་རྒྱལ་བ་སྐུ་ཕྲེང་བཞི་པ་སོག་ཡུལ་འཁྲུངས་པ་དེ་ནས་བཟུང་བའི་རྦད་དེ་འབྲེལ་བ་དང་སྔར་ལས་ལྷག་པའི་རྦད་དེ་ད་དམ་ཟབ་ཕྱིན་པ་རེད། ཡིན་ན་ད་ཅིག་ བོད་པ་ཚོའི་ངོས་ནས་ཅིག་རྒྱལ་བ་རིན་པོ་ཆེ་ཟེར་དུས་ཅིག་བོད་པ་ཚོ་རང་གི་ཅིག་བླ་མ་ཅིག་མ་གཏོགས་ཅིག་འཛམ་གླིང་སྤྱི་ཡོངས་ཀྱི་ཅིག་བླ་མ་ཅིག་ཡིན་པ་འདི་ལ་རྦད་དེ་ཅིག་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ག་ཅིག་ད་ཅིག་སོག་པོ་དང་དེ་ནས་ཧོར་སོག་གི་ཅིག་མི་མང་གི་ཅིག་དེ་ཚོ་བསམ་བློ་ནང་ན་རྒྱལ་བ་རིན་པོ་ཆེ་ཟེར་དུས་ཅིག་སེམས་ཀྱི་དད་པ་དང་དེ་འདུ་ཤེས་འཛིན་སྟངས་ཅིག་ག་འདྲ་འདྲ་ཅིག་ཡོད་རེད། ངའི་བསམ་བློ་ལ་ཡ་ད་ལྟ་མི་མང་ངོས་ནས་ཡ་ད་ང་ཚོའི་དད་པ་བྱེད་སྟངས་རེད། དད་གུས་བྱེད་སྟངས་རེད། ཅིག་དངོས་གནས་དྲང་གནས་ཅིག་དངོས་གནས་ཆོས་ཕྱོགས་ཀྱི་ད་བླ་མ་ཡིན་པའི་ཐོག་ནས་ཅིག་རྣམ་པ་བརྩི་སྟངས་རེད། གང་གའི་ཐོག་ནས་དཔེ་མི་སྲིད་པའི་ད་ག་རེ་ཟེར་བ་རེད། ཧང་སང་ཡ་གི་ད་དད་པ་ཆེན་པོ་དང་དད་གུས་ཆེན་པོ་ཞུ་གི་འདུག་བསམ་གི་འདུག་ད་ང་སྤྱིར་བཏང་སོག་རིགས་ཅིག་རེད་དེ། ཡིན་ན་ཡང་ད་ངས་སོག་རིགས་ཅིག་ཡིན་པའི་ཐོག་ནས་ཡང་ཅིག་དེ་ཞུ་གི་བསྡད་པ་ཡིན་ན་ནས་ཡང་ཏོག་ཙམ་ཅིག་བོད་པ་ལ་ཡ་སྐྱོན་བརྗོད་དང་ཅིག་སྨད་པ་བཏང་རྒྱུ་རེ་ཅིག་ཆགས་ཀྱི་འདུག་སྟེ། ཡིན་ན་ཡང་ང་རང་བོད་མིའི་རྩ་ནས་ང་རང་ངོ་ཤེས་པ་དང་ད་བོད་པ་མང་པོ་ཡོད། དེ་ཚོའི་ས་ནས་གོ་སྟངས་བྱས་པ་ཡིན་ན། དངོས་གནས་དྲང་གནས་དཔེ་སོག་པོ་ཚོ་གི་དཔེ་དད་པ་ཆོས་ལ་ཡ་དད་པ་བྱེད་སྟངས་དང་སྐྱབས་མགོན་རིན་པོ་ཆེ་དཔེ་ལ་ཡ་དད་གུས་བྱེད་སྟངས་དེ་དངོས་གནས་དྲང་གནས་ང་ཚོ་བོད་པ་ལས་ལྷག་ག་འདུག་ཟེར་ནས་ཁོ་རང་ཚོ་ཅིག་བསམ་འཆར་དེ་འདྲས་ཅིག་བསྟན་གྱི་འདུག་ད་དེ་སོང་ཙང་སྤྱིར་བཏང་ང་ཚོས་འདི་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་ཚོའི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་འདི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མང་ཆེ་བ་ཅིག་ཨོ་འདི་ང་ཚོ་བོད་པའི་བླ་མ་རེད། འདི་ང་ཚོའི་གི་ད་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་རེད་བསམ་བློ་ཅིག་མ་གཏོགས་ཅིག་གི་སོག་པོ་ཡོངས་ཀྱི་ད་སོག་རིགས་ཡོངས་ཟེར་དུས་སྒང་ལ་ཡ་ཕྱི་སོག་གཅིག་པུ་ཙམ་མིན་པ། ད་ག་ནང་བཞིན་གྱི་ནང་སོག་ལ་ཡོད་པའི་ད་རྒྱ་མི་འོག་ཏུ་ཡོད་པའི་ད་སོག་རིགས་འདི་གི་དེ་ཚང་མ་ད་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་བརྩི་གི་ཡོད་རེད། ད་ག་ནང་བཞིན་གྱི་དེ་རིང་ཁ་སང་ཨ་ནི་བའི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་སོག་རིགས། དཔེར་ན་བུར་ཡ། ཐུ་བ། ཁལ་མུག་ལ་སོགས་པ། ད་འདི་གི་དེ་དཔེ་ཡོངས་རྫོགས་ཅིག་གི་ད་དཔེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དེ་ང་རང་ཚོ་ཆོས་ཕྱོགས་དབུ་ཁྲིད་ཡིན་པ་དེ་ང་ཚོ་ལོ་རྒྱུས་ནང་ལ་འཁོད་བསྡད་ཀྱི་ཡོད་རེད། དེ་རིང་སང་ཆ་བཞག་པ་ཡིན་ན་ད་ང་རང་ཚོ་ད་འབྲེལ་བ་དེ་ཨུ་རུ་སུ་དང་སོག་པོ་ནང་ལ་ཡང་དམར་ཤོག་མགོ་ལུས་ནས་སོང་སྟེ་ད་འབྲེལ་བ་གསར་དུ་ཡང་བྱུང་བྱས་ནས་ཨ་ནི་དཔེ་ད་ག་རེ་ཟེར་དགོས་རེད། གནའ་སྔ་མོ་གི་ལོ་རྒྱུས་དང་མ་སོང་ན་འབྲེལ་བ་དང་མ་སོང་ན་འདི་མུ་མཐུད་ནས་འདུག་འགྲོ་ཡས་ཀྱི་བྱུང་ཡས་ཀྱི་གོ་སྐབས་ཅིག་བྱུང་ནས་སོང་སྟེ། ད་མི་མང་གི་དད་པ་བྱེད་སྟངས་འདི་ད་དངོས་གནས་དྲང་གནས་ད་དཔེ་མི་སྲིད་པའི་ད་ཅིག་ཧང་སང་ཡ་རེད་བསམ་གི་འདུག་ལགས་སོ། ཨ་ནི་ད་ཐེངས་ད་ཅིག་སོག་ཡུལ་རྒྱལ་བ་རིན་པོ་ཆེ་ཉི་མ་གསུམ་པ་ཆིབས་བསྒྱུར་གནང་བའི་སྐབས་དེ་ཅིག་ད་མི་ཚོགས་འཛོམས་ཆེ་ཤོས་དེ་མི་གྲངས་ག་ཚོད་ཙམ་འཛོམས་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ཐེངས་ད་སོག་ཡུལ་གྱི་མི་མང་དེ་ཚོ་ཅིག་དབང་འདྲ་དེ་གཙོ་བོ་དེ་ག་རེ་ག་རེ་ད་ཅིག་ག་རེ་ག་རེ་གསུང་ཆོས་གསུངས་ཡོད་རེད། ད་གཙོ་བོ་དེ་འདི་ད་ལྟ་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་འདི་གསུང་ཆོས་བཀའ་ཆོས་འདི་གནང་བ་རེད། དེ་ནས་ཉི་མ་གསུམ་པ་དེ་ད་ཚེས་པ་10་ཉིན་མོ་དེ་ཞོགས་ཀས་དེ་ནི་ཐུགས་རྗེ་ཆེན་པོ་བཀའ་དབང་གནང་བ་རེད། ད་འཛོམས་ཆེ་ཤོས་དེ་སྤྱིར་བཏང་ད་ལྟ་དེ་རྩེད་ཐང་ཆེན་མོ་ད་ལྟ་རྒྱ་མི་གིས་བཞེངས་བཞག་པའི་གི་ད་ལྟ་རྩེད་ཐང་ཆེན་མོ་ནང་འཛོམས་གནང་བ་རེད། དེའི་ནང་ལ་ཡ་སྤྱིར་བཏང་མི་འབོར་བྱས་པ་ཡིན་ན་ཐུགས་རྗེ་ཆེན་པོ་བཀའ་དབང་ཉིན་མོ་དེ་ཕལ་ཆེར་མི་15000་ལྷག་ཙམ་ཅིག་ད་ནང་ལོགས་ལ། རྩེད་ཐང་ནང་ལོགས་ལ་ཡ་ཤོང་པ་དེ་དེ་ག་ཚོད་ཅིག་རེད། ད་ནང་ལོགས་ལ་མ་ཤོང་ནས་ད་དཔེ་ཕྱི་ལོགས་ལ་ཡ་མི་སྟོང་ཕྲག་ཁ་ཤས་ཅིག་འདུག་འཛོམས་བསྡད་ཤག་ད་དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ས་དེ་ད་ལྟ་དེ་ས་ཆ་གཅིག་རང་ལ་ཕེབས་ཡོད་མ་རེད། ད་ག་ནང་བཞིན་གྱི་དགའ་ལྡན་དགོན་པ་ལ་ཡ་ཆིབས་བསྒྱུར་གནས་གཟིགས་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་གྱི་ཡང་ག་རེ་ཟེར་དགོས་རེད། ལྟེ་གནས་ཁང་གཞན་པ་དེ་འདྲའི་ཁ་ཤས་ཅིག་ལ་ཡ་ཆིབས་བསྒྱུར་གནང་བ་རེད། དེ་ག་པར་ཕེབས་པ་ཡིན་ན་ཨ་ནི་དཔེ་ཆིབས་བསྒྱུར་གནང་ས་དེ་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་དད་པ་བྱེད་མཁན་དང་དཔེ་ཞལ་མཇལ་ཞུ་མཁན་དང་ཨ་ནི་ཅིག་དཔེ་འཚང་ཁ་ཤིག་ཤིག་འཚང་ཁ་ཤིག་ཤིག་རེ་བྱུང་སོང་། ལགས་སོ། དེ་ནས་སྐུ་ཞབས་ངག་དབང་རབ་རྒྱས་ལགས། ད་ཅི་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ད་ཨུ་རུ་སུ་གི་དམར་ཤོག་གི་གསར་བརྗེ་ལངས་ཚར་བའི་རྗེས་ལ་སོག་ཡུལ་གྱི་བསྟན་པ་དེ་རྦད་དེ་ད་ཧ་ལམ་རྩ་མེད་དུ་ཕྱིན་པ་སོང་བ། རྩ་མེད་དུ་ཕྱིན་པ་བཟོ་འདྲ་ཅིག་ཕྱིན་པ་རེད། དེ་ཡིན་ན་ད་ཅིག་79་གི་རྗེས་ནས་ཅིག་ཨུ་རུ་སུ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ཆིབས་བསྒྱུར་གནང་བ་དེ་དེ་ནས་བཟུང་སྟེ་ད་ལྟ་ཡང་ཅིག་ཆོས་དང་རིག་གཞུང་སླར་གསོ་ཡག་པོ་ཅིག་ཡོང་གི་ཡོད་ས་རེད། ད་ལྟ་ཅིག་ད་སོག་ཡུལ་ཡིན་ན་རེད། དེ་མིན་པའི་ཅིག་ད་ར་ཤི་ཡ་མངའ་ཁོངས་ན་ཡོད་པའི་དེ་ཚོ་གི་ཅིག་ནང་པའི་ས་གནས་ཁག་གི་ཆོས་དང་རིག་གཞུང་གི་ཅིག་ཡར་རྒྱས་ཡོང་སྟངས་དེའི་ཐོག་ཅིག་ད་སྔ་མ་དང་བསྡུར་ན་ཅིག་ག་ཚོད་ཙམ་སླར་གསོ་བྱེད་ཐུབ་ཡོད་རེད། ད་དེ་དང་པོ་ངས་གསལ་བཤད་ཞུ་རྒྱུ་དེ་གཅིག་གནད་འགག་མེད་འདུག་ཟེར་ན། ང་ཚོ་བོད་པའི་ནང་ལ་མང་པོ་ཞིག་འཁྲུག་བསྡད་འདུག་ད་སོག་པོ་ཕྱི་སོག་དང་རང་བཙན་ཡིན་པ་དང་ཨུ་རུ་སུའི་ནང་ལ་ད་ལྟ་ནང་པའི་མངའ་སྡེ་གསུམ་ཅིག་ཡོད་རེད་བ། དེ་ག་ལ་འགའ་ཤས་ཤིག་འཁྲུག་བསྡད་དགོས་ས་རེད། ད་ལྟ་ཨུ་རུ་སུའི་ནང་ལ་ད་ལྟ་Russian Federation ཟེར་གོ་ར། ཨུ་རུ་སུ་སྤྱི་མཐུན་རྒྱལ་དེ་ནང་ལ་ནང་པའི་མངའ་སྡེ་གསུམ་ཡོད་རེད། བུ་རེད། ཀ་མུག་ད་དེ་ཚོ་སོག་རིགས་རང་རེད། ད་ཐུ་བ་འདི་སོག་རིགས་མ་རེད། རྩ་བའི་ཁོང་ཚོ་ད་ཅིག་ག་རེ་ཟེར། ང་ཚོ་བོད་པའི་ནང་ཆོས་བྱེད་པའི་སྐབས་ལ་ཁོ་རང་ཚོའི་དེ་རིགས་རྒྱུད་དེ་ཊར་ཀི་ཞིག་རེད། སྤྱིར་བཏང་དེ་འདྲ་དེང་གི་ཞུས་པ་ནང་བཞིན་དེ་འདྲ་བུ་རེད་དང་ཀ་མུག་ནང་ལ་ནང་ཆོས་དེ་ཕལ་ཆེར་དུས་རབས་17་ནང་ལ་ཐུག་དར་ན་ཤག་དེ་འདྲ་ཐུ་བ་ནང་ལ་དེ་དུས་རབས་18་སྒང་ལ་རེད་ཤག་ད་དམར་པོའི་སྐབས་ལ་ད་ཅིག་ག་རེ་ཟེར་རེད། ནང་ཆོས་རྩ་མེད་བཏང་ང་དེ་ཚོ་གནས་ཚུལ་ད་དེ་བཤད་མ་དགོས་པ་བྱས། ད་དེ་སླར་གསོ་དེ་དཔེར་ན་ གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་དང་པོ་དེ་ད་དེ་དུས་ར་ཤི་ཡ་ཟེར་གོ་རེད། སོ་བི་ཡེཊ་ཡུ་ནི་ཡན་ཟེར་གོ་རེད། 79་རེད་སྐབས་ལ་རེད། དེ་སྐབས་སོག་པོའི་སྐབས་ལ་ད་དེ་79་ཁེལ་བསྡད་གོ་རེད། དེ་འདྲ་སོང་དེ་ནས་སོང་ནས་ད་ཅིག་བོད་པ་དང་སོག་རིགས་སྐབས་ལ་འབྲེལ་བ་ཐད་ཀར་དེ་ད་ལོ་50་60་ཆད་ནས་དེ་དུས་སླར་གསོ་བྱེད་ཐུབ་རེད། དེ་འདྲ་སོང་ཙང་དེའི་མཇུག་ལ་ད་དེ་ནས་སོག་པོ་དང་ད་ལྟ་ཨུ་རུ་སུ་ཁྱབ་ཁོངས་ནས་བུ་རེད་ཀ་མུག་དེ་འདྲ་ཁོང་ཚོ་ཁ་ཤས་ཤིག་ད་ལྟ་དེ་རྒྱ་གར་ལ་དུ་སློབ་གཉེར་བྱེད་ག་དུ་ཕེབས་ཐུབ་ཡོད་རེད། དེ་ནས་ད་1994་ལོ་ལ་དམར་པོའི་དབང་སྒྱུར་རྫོགས་པའི་མཇུག་ལ་ཨ་ནི་གཞི་ནས་ད་ང་ཚོས་ད་ལྟ་ཆོས་དང་རིག་གཞུང་གི་ད་ལྟ་འབྲེལ་བ་དེ་སླར་གསོ་འགོ་བཙུགས་ནས། དཔེར་ན་ཆ་བཞག་ན་ད་ང་ཚོའི་ད་ལྟ་བོད་གཞུང་གི་སྐུ་ཚབ་དོན་གཅོད་ཁང་དེ་མོ་སི་ཀོ་རྒྱལ་ས་ལ་1993་ལོར་བཙུགས་ནས། དེ་ང་ཚོའི་ད་ལྟ་གོམ་པ་དང་པོ་དེ་ཆོས་དང་རིག་གཞུང་གི་ད་ལྟ་འབྲེལ་བ་སླར་གསོ་བྱེད་དོན་ཚོ། དང་པོ་དེ་ང་ཚོ་རྒྱ་གར་ནས་ད་ཅིག་ག་རེ་ཟེར་རེད། ཆོས་དགེ་25་ཞིག་ཚུར་གདན་འདྲེན་ཞུས་ནས་ནང་པའི་མངའ་སྡེ་གསུམ། ཨ་ནི་མོ་སི་ཀོ་སེན་ཊི་པི་ཊར་སི་བྷག་གི་ད་ལྟ་ཕར་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཞལ་འདེབས་ཕུལ་བའི་དགོན་པ་བཞེངས། དེའི་སྒང་ལ་ད་ཆོས་དགེ་25་བཏང་། ད་ནང་བཞིན་ནང་པའི་མངའ་སྡེ་གསུམ་ནང་ནས་ད་ཅིག་གཙོ་བོ་ད་ལྟ་ད་གདན་ས་ཁག་རེད། ཨ་ནི་མཚན་ཉིད་སློབ་གྲྭ། TCV། ཐ་ན་སྨན་རྩིས་ཁང་ཚོ་ལ་སློབ་ཕྲུག་མང་པོ་དང་ཆོས་དང་རིག་གཞུང་གི་ད་ཅིག་འབྲེལ་བ་དེ་གཞི་ལ་གཞི་ནས་འདུག་འགོ་བཙུགས་ནས། ད་དེའི་མཇུག་ལ་ད་ག་རེ་ཟེར་རེད། ད་ཆོས་བརྒྱུད་ཁག་གི་ད་ཡན་ལག་ཚང་མ་ད་མོ་སི་ཀོ་འདི་མ་འདུག་སྒོ་འབྱེད་གནང་ཤག་དེ་འདྲ་སོང་ཙང་ད་ཅིག་ག་རེ་ཟེར་རེད། ལོ་ལྟར་རེ་བཞིན་ད་ཆོས་བརྒྱུད་རིས་མེད་ཀྱི་ད་ཅིག་བླ་ཆེན་རེད། ཆོས་དགེ་མང་པོ་ཅིག་དེར་ཕེབས་ནས་གསུང་ཆོས་གནང་དང་གནང་བཞིན་པ་ཅིག་རེད། དེ་འདྲ་སོང་ཙང་ད་འདི་ག་ལ་ད་འདི་ག་རེ་ཟེར་རེད། སངས་རྒྱས་ཀྱི་བསྟན་པ་ཨུ་རུ་སུའི་ནང་ལ་ད་ཅིག་དར་རྒྱས་ཅིག་འགྲོ་བཞིན་པ་ཅིག་འདུག་ཟེར་ངས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ལགས། ལགས་སོ། གོང་ས་མཆོག་གིས་ཧོར་སོག་མི་མང་ལ་དམར་ཤོག་གི་དབང་སྒྱུར་སྐབས་སུ་རང་གི་ཆོས་དང་རིག་གཞུང་ལ་ཉམས་ཆག་ཆེན་པོ་སོང་རུང་། ད་ལྟ་མང་གཙོའི་རང་དབང་ཐོབ་ཡོད་པའི་དུས་སུ་ཆོས་དང་རིག་གཞུང་ཉམས་ཆག་སོང་ཡོད་པ་རྣམས་སླར་གསོ་བྱེད་རྒྱུ་དེ་ཤུགས་སྣོན་རྒྱབ་དགོས་ཞེས་བཀའ་སློབ་ཐུང་ཐུང་ཅིག་གནང་ཡོད་པ་རེད། ད་ཉི་མ་གཉིས་དང་ཕྱེད་ཀ་ཙམ་ཞིག་རེད། བཀའ་ཆོས་བྱ་དང་ལས་ཅིག་སློབ་ཕྲུག་ཐུག་བསྡད་བཞག་དེ་རེད། ད་ག་ལ་ག་འདྲ་འདྲ་པོ་བྱུང་། ང་ཧ་ཅང་དགའ་པོ་བྱུང་། ཁྱེད་རང་ཚང་མ་ལོ་དད་པ་ཆེན་པོ་ཅིག་ངས་འགྲེལ་བཤད་རྒྱག་དེའི་དེ་བའི་དོ་སྣང་ཤག་ནས་ཉན་བྱས་ཤག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་ཡིན། རང་དབང་མེད་པ་བྱས་བྱས་ཅིག་ད་ཆོས་ལ་ཡ་རེད། དགག་པ་ཡོད་བསྡད་པའི་དུས་ཚོད་ལ་ཡིན་ནའི་མི་མང་གི་སེམས་ཀྱི་གཏིང་གི་དད་པ་མ་ཆད་པ་བྱས་ཉར་རེད། ད་ཆ་རང་དབང་ཐོབ་བསྡད་ཡོད་རེད། ད་དམངས་གཙོའི་ཐོག་ནས་རང་དབང་ཡོད་བསྡད་པ་ཅིག་དུས་ཚོད་ཡིན་དུས་ཙང་ནས་ད་ཅིག་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རུ་ཅིག་ལྷག་ནས་ཡོད་བསྡད་པ་འདི། ད་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ཡར་རྒྱས་འགྲོ་ཐུབ་ཡག་ལ་བསམ་བཏང་དགོས་རེད། ལགས་སོ། ཏེ་ལོ་རིན་པོ་ཆེ། ད་ཅི་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་སོག་རིགས་དང་ཧོར་སོག་གི་མི་མང་དེ་ཚོ་ཅིག་བོད་པ་ལས་ལྷག་པའི་དཔེ་དེ་རྒྱལ་བ་རིན་པོ་ཆེ་དད་པ་ཅིག་མེད་པ་ཡིན་ན་བོད་པ་ལས་སྐྱོ་གི་མ་རེད་ཟེར་ཁྱེད་རང་དེ་འདྲ་གསུངས་སོང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཡིན་ན་ག་དུས་གསུངས་པ་ཡིན་ན་ཅིག་བོད་པ་དང་ཧོར་སོག་གི་མི་མང་དེ་ཅིག་ཨ་མ་གཅིག་གི་སྤུ་གུ་ཚེ་ཕྲུག་ནང་བཞིན་རེད་ཟེར་དེ་འདྲ་རྟག་པར་གསུང་གི་འདུག་ད་ཡིན་ན་ཅིག་ཧོར་སོག་མི་མང་ང་དེ་སོ་སོའི་ཆོས་དང་རིག་གཞུང་དེ་ཅིག་ཉམས་ཆག་ཆེན་པོ་འགྲོ་བའི་སྐབས་དེ་ཡང་སླར་གསོ་བྱེད་དགོས་པའི་དུས་ཚོད་ཅིག་ག་ཅིག་སླེབས་པ་རེད། སླར་གསོ་བྱེད་པའི་དུས་སྐབས་དེ་ཅིག་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཅིག་ད་ཧོར་སོག་མི་མང་གི་ཆོས་དང་རིག་གཞུང་སླར་གསོ་བྱེད་རྒྱུ་དེ་ཅིག་མཛད་པ་འཕྲིན་ལས་ག་ཚོད་ཅིག་བསྐྱངས་ཐུབ་ཡོད་རེད། ཅིག་ཧོར་སོག་མི་མང་གི་རེ་བ་བརྒྱབ་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ཅིག་རོགས་རམ་གནང་ཐུབ་ཡོད་རེད། འདི་ངའི་བསམ་བློ་ལ་ཡ་ཞེ་དྲག་གནང་ཐུབ་ཡོད་རེད། ད་དཔེར་ན་91་ནས་བཟུང་སྟེ་ད་དཔེར་ན་ད་སོག་རིགས་མང་པོ་ཅིག་ད་དཔེ་རྒྱ་གར་ནང་ལ་ཡ་ད་དགོན་སྡེ་ཁག་ད་གདན་ས་ཁག་རེད། ལྟེ་གནས་ཁང་ཁག་རེད། སློབ་གྲྭ་ཁག་རེད། གང་གའི་ཐོག་ནས་ད་དཔེ་དངོས་གནས་དྲང་གནས་ད་བོད་གཞུང་བཙན་བྱོལ་བོད་གཞུང་རེད། ད་འདི་སྐབས་ད་བཙན་བྱོལ་བོད་གཞུང་ཟེར་དགོས་ར་སྔོན་མ་ཡིན་ན། ད་འདི་སྐབས་ལ་ཡ་དངོས་གནས་དྲང་གནས་ད་ང་ཚོའི་སོག་རིགས་ད་དཔེར་ན་སོག་པོ་ཕྱི་སོག་གཅིག་པུ་ཙམ་མིན་པ། ད་ག་ནང་བཞིན་གྱི་ང་ཚོ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ཨ་ནི་ག་རེ་ཟེར་བ་རེད། ད་སོག་རིགས་མང་པོ་ཅིག་ལ་ཡ་ད་དེ་དཔེ་སློབ་སྦྱོང་བྱེད་ཡ་གི་ཨ་ནི་དཔེ་གོ་སྐབས་གནང་ཡོད་རེད། ད་ག་ནང་བཞིན་དེ་ད་སྐྱབས་མགོན་རིན་པོ་ཆེ་ལོ་ལྟར་རེ་བཞིན་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དམར་ཤོག་སྦོ་ལོག་ནས་བཟུང་སྟེ་ཨུ་རུ་སུ་ནང་ལ་ཡ་ཐེངས་མ་གསུམ་ཙམ་ཅིག་ཆིབས་བསྒྱུར་བསྐྱངས་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ད་སོག་པོ་ལ་ཡ་ཐེངས་མ་ཕལ་ཆེར་ད་བཞི་ལྔ་ཅིག་ཕེབས་ཡོད་རེད། དེའི་སྐབས་དེ་ལ་ཡ་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་དཔེ་སངས་རྒྱས་ཀྱི་བསྟན་པ་དེ་ཕར་ཉམས་གསོ་ཅིག་གནང་ཡ་དང་། དེ་གའི་ཐོག་ལ་ཡ་དངོས་གནས་དྲང་གནས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད་བསམ་གྱི་འདུག་ད་གཙོ་ཆེ་ཤོས་དེ་ང་ཚོས་རྒྱ་གར་ལ་བཏང་པའི་སློབ་ཕྲུག་དེ་གའི་དེ་ད་ཁོ་རང་ཚོ་དཔེ་གོ་སྐབས་བཟང་པོ་ཅིག་རག་ནས། ཁོ་རང་ཚོ་ཨ་ནི་དཔེ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་རག་བྱས། ཨ་ནི་མང་པོ་ཅིག་གིས་ད་ཚུར་ཕྱིར་སོ་སོ་ལུང་པ་ལ་ཚུར་ལོག་ཡོང་བྱས། ཨ་ནི་དཔེ་སངས་རྒྱས་ཀྱི་བསྟན་པ་འདུག་པ་ཅིག་སྤེལ་ཡ་དང་དེ་གི་དེའི་ཐོག་ལ་ཡ་ད་ཕྱག་ལས་མང་པོ་ཞེ་དྲག་གནང་གི་ཡོད་རེད་བསམ། ལགས་སོ། དེ་ནས་ད་ཌོག་ཊར་ངག་དབང་རབ་རྒྱས་ལགས། ད་ཅི་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་གྱི་ཅིག་མོ་སི་ཀོ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་ཅིག་ཧོར་སོག་པོ་ད་སློབ་ཕྲུག་མང་པོ་ཅིག་རྒྱ་གར་དང་དུ་བ་ཅིག་སློབ་སྦྱོང་ར་དེ་འདྲ་བཏང་གི་ཡོད་ཟེར་དེ་འདྲ་གསུངས་སོང་། ད་ད་ལྟ་ཅིག་རྒྱ་གར་གྱི་བོད་པ་བཙན་བྱོལ་བའི་སྤྱི་ཚོགས་ཁག་གི་དགོན་སྡེ་ཁག་ཅིག་ཧོར་སོག་གི་དེ་འདྲ་སློབ་ཕྲུག་ཅི་ཙམ་ཅིག་གིས་སློབ་སྦྱོང་བྱེད་ཀྱི་ཡོད་རེད། གསལ་པོ་ཞིག་ངས་གོ་མ་སོང་། ཅིག་བསྐྱར་དུ་ཅིག་གསུང་རོགས་གནང་། ལགས། ད་ལྟ་ཡང་ཅིག་ད་རྒྱ་གར་གྱི། ད་ལྟ་རྒྱ་གར་གྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དགོན་སྡེ་ཁག་ན་ཅིག་ཧོར་སོག་གི་སློབ་ཕྲུག་ཅི་ཙམ་གྱིས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ལ་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཁང་གིས་ཅིག་རོགས་རམ་རྒྱུན་མཐུད་ནས་ཅིག་ག་རེ་ག་རེ་གནང་གི་ཡོད་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་95ལོ་དེ་ཕར་སློབ་ཕྲུག་ད་ཅིག་ངས་གྲངས་ཀ་དེ་ཞིབ་ཕྲ་ཅིག་ད་ངེས་ཀྱི་མི་འདུག་དང་པོ་དེ་ད་ནི་ཏེ་ལོ་རིན་པོ་ཆེ་ཡག་པོ་མཁྱེན་གྱི་རེད། ང་ཚོ་དང་པོ་དེ་ཀ་མུག་ནས་ཕར་དེ་སློབ་ཕྲུག་མང་པོ་ཞིག་བཏང་རེད། ཕལ་ཆེར་25ཙམ་ཡིན་པ། དེ་ནི་TCV་ལ་སློབ་ཕྲུག་ལྔ་རེ་བཏང་རེད། དེ་ནི་མུ་མཐུད་ནས་ད་ཅིག་སོག་པོ་རེད། ད་ལྟ་བུ་རེད། ཐུ་བ་ནི་འདུག་ད་གྲངས་ཀ་ངེས་ཅན་ཞིག་ངས་དེ་འདྲ་ལམ་སང་ཞུ་ཐུབ་ཀྱི་མི་འདུག་དེ་ཞུ་དུས་ད་ཕལ་ཆེར་རོབ་རྩིས་བྱས་པ་ཡིན་ན། ཕལ་ཆེར་300་400ཞིག་ཕར་བཏང་ཡོད་རེད་བསམ་འདུག་ད་མཇུག་འཁྱོལ་མ་འཁྱོལ་དེ་ཞིབ་ཕྲ་དེ་ང་ཚོ་ཞིབ་འཇུག་གལ་ཆེ་ཐུབ་ཡོད་མ་རེད། ད་དེ་འདྲ་གི་རེ་ཤས་ནི་ཕར་འདི་དགེ་བཤེས་ཀྱི་ད་བི་པ་ག་རེ་ཟེར་རེད། ད་ཅིག་གནས་རིམ་དེ་སླེབས་བསྡད་ཡོད་ཤག་རེད། འགའ་ཤས་ནི་ད་ལོ་ལྔ་དྲུག་ཡང་བདུན་བརྒྱད་སློབ་སྦྱོང་བྱས་ནས་ཚུར་ལོག་བསྡད་ག་དེ་འདྲ་སླེབས་བསྡད་ཤག་ལགས་སོ། དེ་ནས་ཏེ་ལོ་རིན་པོ་ཆེ། ད་ཁྱེད་རང་གི་དཔེ་དེ་ས་གནས་ཁལ་མུག་གི་དུ་བ་ནས་ཅིག་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ཀྱི་བོད་པའི་དགོན་སྡེ་ཁག་ཅིག་སློབ་ཕྲུག་ག་ཚོད་ཙམ་བཏང་ཡོད། ཁོ་རང་ཚོ་སློབ་སྦྱོང་བཏང་ནང་བཞིན་གྱི་ཅིག་རིན་པོ་ཆེ་རྣམ་པ་ཚོ་གིས་ཅིག་རེ་བ་བརྒྱབ་པ་ནང་བཞིན་གྱི་གྲུབ་འབྲས་ག་ཚོད་ཙམ་ཐོན་གྱི་འདུག་ད་ངས་ད་ལྟ་བར་དུ་ད་90་དང་པོ་ང་ཚོས་དེ་ནས་ཕར་སློབ་ཕྲུག་ཐེངས་དང་པོ་དེ་ང་ཚོ་93ལོ་ལ་ཡ་དེ་མི་གྲངས་30ཙམ་ཞིག་བཏང་བ་རེད། ད་བར་དུ་ཆ་བཞག་པ་ཡིན་ན་ད་ཕལ་ཆེར་ང་ཚོས་ཕལ་ཆེར་80གྱ་གྲངས་ཅིག་བཏང་ཡོད་རེད་བསམ་གྱི་འདུག་ད་ཁུངས་འཁྱོལ་ཟེར་དེ་ད་ག་རེ་ཟེར་དགོས་རེད། ད་ད་ལྟ་མང་པོ་ཅིག་ད་ལྟ་སློབ་སྦྱོང་མུ་མཐུད་ནས་གནང་དང་གནང་བཞིན་པ་རེད། མང་པོ་ཅིག་གིས་ད་རྐྱེན་མང་པོ་ཅིག་ཐོག་ནས་ཞུགས་མ་ཐུབ་པ་རེད། འཕྲོད་བསྟེན་གྱི་ཐོག་ནས་རེད། ཅིག་ག་རེ་ཟེར་དགོས་རེད། ད་རིག་གཞུང་མི་འདྲ་བ་ཐོག་ནས་རེད། གནམ་གཤིས་མི་འདྲ་བ་ཐོག་ནས་རེད། ཡང་ཁ་ཤས་འདོད་པ་མེད་པའི་དབང་གིས་ད་མང་པོ་ཅིག་ཚུར་ལོག་དགོས་བྱུང་བ་རེད། ཡིན་ན་ཡང་ད་ངའི་བསམ་བློ་ལ་ཡ་འདི་གི་འདི་ད་ཁུངས་མ་འཁྱོལ་བ་རེད་ཟེར་ནས་ངས་ཁུངས་མ་འཁྱོལ་བའི་ངའི་གྲངས་ལ་བརྩི་གི་མེད། ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་རྒྱ་གར་ལ་ཕྱིན་རྗེས་ཨ་ནི་དགོན་སྡེ་ཅིག་ལ་ཕྱིན། ད་ལྟེ་གནས་ཁང་ད་སློབ་གྲྭ་ཡིན་ན་ག་བ་ཡིན་ནའི་ཁོ་རང་ཚོ་ཅིག་སྒྲིག་འཛུགས་ཅིག་འོག་ལ་བསྡད་ནས་ཉམས་མྱོང་ཅིག་བསགས་ཡོད་རེད། ནང་ཆོས་སྐོར་ལ་ཡང་ངོ་སྤྲོད་ཅིག་བྱུང་ཡོད་རེད། ཁོ་རང་ཚོ་ད་ཅིག་གང་ཅི་ད་ཁོ་རང་ཚོ་ལོ་གཅིག་བསྡད་པ་ཡིན་ན་རེད། ལོ་ལྔ་བསྡད་པ་ཡིན་ན་རེད། ཟླ་བ་ཁ་ཤས་ཅིག་བསྡད་པ་ཡིན་ན་རེད། གང་གའི་ཐོག་ནས་ཕྱོགས་གང་གའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཁོ་ཚོ་ཉམས་མྱོང་ཅིག་ཏན་ཏན་བསགས་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ཚུར་སླེབས་དུས་སྒང་ལ་ཡ་དེ་ཁོ་རང་ཚོ་སེམས་ནང་ལ་ཡ་མི་ཚེ་དང་སེམས་ནང་ལ་ཡ་ས་བོན་བཟང་པོ་ཅིག་ཏན་ཏན་བཏབ་ཡོད་རེད་བསམ་གྱི་འདུག་དེ་སོང་ཙང་དེ་ཁོ་རང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ངས་ཁུངས་མ་འཁྱོལ་བ་ཅིག་ངའི་གྲངས་ལ་སུ་གང་ཅིག་བརྩི་གི་མེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ཡ་ང་ཚོ་མི་ད་ལྟ་བར་དུ་ཡ་80གྱ་གྲངས་ཅིག་བཏང་བ་རེད། ང་ཚོ་མུ་མཐུད་ནས་ང་ཚོས་བཏང་བཞིན་པའི་བཏང་ཡ་གི་འཆར་གཞི་དང་དེ་འདྲས་ཡོད། ཁ་སང་ཉེ་ཆར་ད་ང་ཚོས་སློབ་ཕྲུག་གཉིས་བཏང་བ་རེད། སང་ཉིན་ན་ཡང་ང་ཚོས་བསྐྱར་དུ་ཡང་ད་ལྟ་སློབ་ཕྲུག་བཞི་ཙམ་ཅིག་ཡང་འགོ་ནས་འདུག་བཏང་ཡ་གི་འདུག་ལས་འགུལ་སྤེལ་བཞིན་པའི་སྐབས་ཡིན། ལགས་སོ། དེ་ནས་ཌོག་ཊར་ངག་དབང་རབ་རྒྱས་ལགས་ཀྱིས་ད་གིན་གོང་དུ་ཅིག་ད་མོ་སི་ཁོ་དོན་གཅོད་ཁང་དེ་འདྲ་བརྒྱུད་ནས་ཅིག་རྒྱ་གར་ནས་ཚུར་ཡང་ཅིག་ཕར་སློབ་ཕྲུག་བཏང་མ་ཐུབ་པ་དེ་དགེ་རྒན་མང་པོ་ཅིག་ལེན་གྱི་ཡོད། དེ་ནས་ཆོས་བརྒྱུད་ཚང་མ་གི་དཔེ་དེ་དགེ་རྒན་འདྲ་དེ་འདྲ་ཡོང་གི་ཡོད་ཟེར་དེ་འདྲ་གསུངས་སོང་། ད་ཡིན་པ་ཡིན་ན་ཅིག་ད་ལྟ་ད་ཕྱི་སོག་དང་དེ་ནས་ཅིག་ད་ར་ཤི་ཡ་མངའ་ཁོངས་ཡོད་པའི་ནང་པའི་ས་གནས་དེ་ཚོ་ཅིག་ཁྱོན་བསྡོམས་ནས་རྒྱ་གར་གྱི་བོད་པའི་སྤྱི་ཚོགས་ནས་ཡོང་པའི་ཅིག་ཆོས་དགེ་ར་དེ་འདྲ་ག་ཚོད་ཙམ་ཡོད། ཁོ་རང་ཚོ་ཚུར་ཕེབས་ནས་ཅིག་རྒྱ་གར་སློབ་ཕྲུག་ཕར་བཏང་བ་དེ་ལ་ཅིག་དགེ་མཚན་ཆེ་འདུག་བསམ་གྱི་འདུག་ཅིག་རྒྱ་གར་ནས་ཚུར་བོད་པའི་དགེ་རྒན་ནས་བཏང་ཡོང་བ་སོག་ཡུལ་ར་དེ་འདྲ་ཕེབས་མེད་པའི་ཅིག་བསླབ་པ་སློབ་གཉེར་གྱི་སློབ་ཁྲིད་གནང་པ་ཡིན་ན་དེ་ལ་ནུས་པ་ཆེ་ཐོན་གྱི་འདུག་བསམ་གྱི་འདུག་ད་ངས་འདི་གསལ་བཤད་ཞུ་དེ་འདི་རེད། ད་ལྟ་ང་ཚོ་བོད་གཞུང་གི་ད་སྐུ་ཚབ་དོན་གཅོད་ཁང་ད་གིན་གོང་དུ་93ལོ་བཙུགས་ར། དེ་ནས་97བར་དུ་ང་བསྡད། ད་སྐུ་ཚབ་དོན་གཅོད་མིང་འཁྱེར་ནས་ལས་དེའི་སྐབས་ལ་ང་ཚོས་དེ་ཆོས་དགེ་25གདན་འདྲེན་ཞུས་པའི་ལོ་རྒྱུས་ད་གིན་རོབ་ཙམ་ཞུས་ཚར། སློབ་ཕྲུག་བཏང་ང་ཚོ་རོབ་ཙམ་ཞུས་ཚར། དེ་ནས་བར་སྐབས་ཤིག་ལ་ང་བསྡད་ག་རེ་ཟེར་རེད། མོ་སི་ཀོ་དོན་གཅོད་ཀྱི་ནང་ལས་ཀ་མ་བྱས་ད་ཡུན་རིང་པོ་ཕྱིན་རེད། ད་བསྡད་བསྐྱར་དུ་ཡང་སླེབས་ནས་ཕལ་ཆེར་ད་ལོ་གཉིས་དང་ཕྱེད་ཀ་རེ་གསུམ་མ་ཟིན་ཙམ་འགྲོ་གི་རེད། དེ་བར་ས་ལ་དེ་ད་ཅིག་ཞིབ་ཕྲ་དེ་ངས་ལམ་སང་གསལ་པོ་ཞུ་ཐུབ་ཀྱི་མི་འདུག་ཨ་ནི་ལྷག་པར་དུ་ད་ལྟ་སོག་པོ་དེ་2008ནས་སོང་ནས་ད་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་སོག་ཡུལ་གནང་རྒྱུ་དེ་ཉི་ཧོང་བརྒྱུད་ནས་ཕར་ ཆིབས་བསྒྱུར་གནང་རྒྱུ་ཐུགས་སྟབས་བདེ་བ་སོང་ཙང་། ཨ་ནི་ད་ལྟ་སོག་ཡུལ་དེ་ད་ལྟ་ང་ཚོ་ད་བོད་ཀྱི་དོན་གཅོད་ཁང་ནང་ནས་ད་ལྟ་ཉི་ཧོང་དོན་གཅོད་ཁྱབ་ཁོངས་ལ་ཕར་2008ནས་ཕར་བཅུག་ད་བར་སྐབས་ཤིག་ལ་ད་ང་ཚོ་ད་སོག་ཡུལ་ནང་ལ་ད་ཞིབ་ཕྲའི་ད་ལྟ་ཕར་ང་ཚོའི་བོད་པའི་ཆོས་གོས་ག་ཚོད་ཡོད་མེད། ཕར་སློབ་ཕྲུག་ག་ཚོད་བཏང་མ་བཏང་འདི་ད་ངས་གསལ་པོ་ཞུ་ཐུབ་མ་རེད། གང་ཡིན་དེ་ལས་འགུལ་འདི་ཉི་ཧོང་དོན་གཅོད་ནས་གནང་བཞུགས་ཡོད་རེད། དེ་འདྲ་སོང་ད་ར་ཤི་ཡ་དེ་ཁྱབ་ཁོངས་བྱེད་ད་དེང་གི་ད་ནང་པའི་མངའ་སྡེ་གསུམ་དང་ང་ཚོ་འདུག་ཞིག་བར་སྐབས་ཤིག་ལ་ད་ཐད་ཀར་ང་ཚོ་དོན་གཅོད་ཁྱབ་ཁོངས་ནས་ཕར་སློབ་ཕྲུག་བཏང་ང་བར་སྐབས་ཤིག་ལ་ག་གེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་ད་དང་པོ་གཉིས་རུ་མ་ཟད་ན་ཅིག་ཚད་དུས་ང་ཚོ་དོན་གཅོད་ཁང་ལས་ཁུངས་བཙུགས་ཏེ་ནང་པའི་མངའ་སྡེ་གསུམ་ཐོག་ལ་འདུག་ང་ཚོ་འདྲ་ད་གཞི་ནས་ཁོ་རང་ཚོ་ཐད་ཀར་ད་རྒྱ་གར་ནང་ལ་ང་ཚོ་ད་ག་རེ་ཟེར་དགོན་སྡེ་ཁག་རེད། ཚང་མ་ཁོ་རང་ཚོ་ལོ་རྒྱུས་ཅིག་བར་སྐབས་ཤིག་ལ་ཁོ་རང་ཚོ་ཕར་ཐད་ཀར་འབྲེལ་བ་འདུག་བྱས་བསྡད་ཡོད་རེད། ཡིན་ན་ཕར་སླེབས་པའི་མཇུག་ལ་ད་ཁོ་རང་ཚོ་དགོན་སྡེ་ཁག་ལ་སློབ་གཉེར་བྱེད་པའི་སྐབས་ལ་ང་ཚོ་ཆོས་དོན་ལས་ཁུངས་ནས་མཐུན་རྐྱེན་དེ་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་བར་སྐབས་ཤིག་ལ་དེ་ང་ཚོའི་ལས་ཁུངས་བརྒྱུད་ནས་ཕར་ཐད་ཀར་སློབ་ཕྲུག་བཏང་ང་དང་དགེ་རྒན་གདན་འདྲེན་ཞུ་བ་དེ་འདྲ་བྱུང་ཡོད་མ་རེད། ཡིན་ན་ད་ཅིག་བར་སྐབས་ཤིག་ལ་ད་ཅིག་ཨུ་རུ་སུའི་ནང་ལ་ནང་པའི་ཆོས་ལྷག་པར་དུ་བོད་བརྒྱུད་ནང་ཆོས་ཀྱི་ཞེ་པོ་དར་ཡོད་ཙང་ཆོས་ཚོགས་མང་པོ་ཅིག་ཁོ་རང་ཚོ་ཐད་ཀར་ཚུར་བླ་མ་དང་དགེ་བཤེས་རེ་མང་པོ་ཅིག་ཚུར་གདན་འདྲེན་ཞུས་བསྡད་ཀྱི་འདུག་ཕར་ད་སློབ་ཕྲུག་བཏང་རྒྱུ་དེ་ཁོ་རང་ཚོས་ཐད་ཀར་འབྲེལ་བ་རེ་བྱས་བསྡད་པ་དེ་འདྲ་སོང་ཙང་བར་སྐབས་ཤིག་ལ་ད་ཅིག་སྐད་ཆ་གསལ་པོ་ཞུས་པ་ཡིན་ན་དོན་གཅོད་བརྒྱུད་ནས་ཕར་སློབ་ཕྲུག་བཏང་ང་དང་ཚུར་ཆོས་གོས་གདན་འདྲེན་ཞུ་བ་དེ་འདྲ་ཅིག་བྱུང་ཡོད་མ་རེད་བསམ་གྱི་འདུག་ངས་བསམ་པ། ད་ང་དེར་སླེབས་ནས་ད་ལོ་གཉིས་དང་ཕྱེད་ཀ་ཙམ་འགྲོ་གི་རེད། དེ་སྐབས་ལ་དེ་འདྲ་ཕར་ཐད་ཀར་ཅིག་ཁོ་རང་ཚོས་འབྲེལ་བ་བྱས་མ་གཏོགས་དོན་གཅོད་བརྒྱུད་ནས་ཞུས་ཡོད་མ་རེད། ད་ཕར་གཉིས་རུ་མ་སོང་ཚང་མ་བྱས་ནས་ཁོ་རང་ཚོས་ཧ་གོ་དགོས་རེད། ག་པར་འབྲེལ་བ་བྱེད་དགོས་འདུག་ག་པར་བཏང་དགོས་འདུག་དེ་འདྲ་ཅིག་ཆགས་བསྡད་ཤག་སོང་འདུག་ངས་བསམ་པ་ལ། ལགས་སོ། དེ་ནས་ཏེ་ལོ་རིན་པོ་ཆེ་ད་ད་ལྟ་ཅིག་སོག་ཡུལ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཨུ་རུ་སུའི་མངའ་ཁོངས་ཡིན་ན་རེད། ཅིག་དམར་ཤོག་གི་དབང་སྒྱུར་དེ་མཇུག་སྒྲིལ་བའི་རྗེས་ལ་ཡང་ཅིག་ཆོས་དང་རིག་གཞུང་སླར་གསོ་གི་ཅིག་བྱས་པའི་འདི་འདྲ་ལས་འགུལ་ཅིག་རྦད་དེ་ཆེན་པོ་ཅིག་སྤེལ་བ་རེད། ཡིན་ན་ད་ད་ལྟ་རྦད་དེ་དམར་ཤོག་གི་དབང་སྒྱུར་རྗེས་ལ་ཆོས་དང་རིག་གཞུང་སླར་གསོ་བྱེད་པའི་ལས་འགན་གཙོ་བོ་འཁུར་མཁན་དེ་ཚོ་ཅིག་གྲྭ་བ་དང་བླ་མ་དེ་འདྲ་མང་ཆེ་བ་ཅིག་ད་ལྟ་དགུང་ལོ་80 90དེ་འདྲ་ནང་རྦད་དེ་ལ་ཕེབས་བསྡད་པ་ཤ་སྟག་རེད། ད་དེ་ནས་ཅིག་ད་ནས་ལོ་ཁ་ཤས་ཀྱི་རྗེས་ལ་ཁོང་ཚོ་རྣམ་པ་ཚང་མ་ཅིག་མེད་པར་འགྱུར་རྒྱུ་དེ་ཧ་ལམ་ད་གསལ་བོ་རེད། ད་དེ་ནས་ཅིག་མི་རབས་རྗེས་མ་དེ་ཚོ་གིས་ཅིག་མུ་མཐུད་ནས་མི་རབས་སྔོན་མ་གི་ཅིག་ཆོས་དང་རིག་གཞུང་ཅིག་སོ་སོ་ཡོད་པ་དེ་ཉར་ཚགས་བྱས་ཡོད་པ་དེ་མི་རབས་རྗེས་མ་གིས་དེ་ལ་ཅིག་རྒྱུན་མཐུད་ནས་གཅེས་འཛིན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁོང་ཚོ་དེ་གཅེས་འཛིན་བྱེད་དགོས་ཀྱི་འདུག་དེ་ང་ཚོ་གལ་ཆེན་པོ་རེད་བསམ་པའི་བསམ་བློ་དེ་ཅིག་ཡོད་རེད་ཡོད་མ་རེད་རིན་པོ་ཆེ། དེ་ངའི་བསམ་བློ་ལ་100%ཏན་ཏན་ཡོད་རེད་བསམ་གྱི་འདུག་ད་དཔེར་ན་ད་དེ་རེད་ས། ད་ངས་དེ་ཐུ་བ་དང་བོ་རི་ཡ་ངོས་ནས་ངས་ཞུ་ཐུབ་ཀྱི་མེད་དེ། ཡིན་ན་ཡང་ད་ང་ཚོ་ཁལ་མུག་ནང་ལོགས་ལ་ཡིན་ན་ཅི་ད་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་རིང་ཁ་སང་གཞོན་སྐྱེས་ནང་ནས་དཔེ་མི་སྲིད་པའི་ད་ཆོས་ལ་ཡང་དོ་སྣང་བྱེད་མཁན་དང་། ཨ་ནི་ཁོ་རང་ཚོ་དཔེ་དྲི་བ་བཀོད་སྟངས་རེད། ཁོ་རང་ཚོ་ཅིག་ནང་ཆོས་ཀྱི་ཅིག་འགྲོ་སྟངས་རེད། ཤེས་ཡོན་གང་གའི་ཐོག་ནས་ངས་ལོ་10སྔོན་དང་ལོ་15སྔོན་རྩིས་ཞིབ་བྱས་པ་ཡིན་ན་ཡར་རྒྱས་ཞེ་དྲག་འགྲོ་ཤག་བསམ་གྱི་འདུག་ད་དེ་སོང་ཙང་སྤྱིར་བཏང་ང་ཚོ་སྔོན་མ་དམར་ཤོག་མ་ཡོང་གོང་ལ་ཡ་དེ་དགོན་པ་མང་པོ་ཡོད་རེད། དགེ་འདུན་པ་མང་པོ་ཡོད་རེད། ཚོམས་ཆེན་པོ་ཞེ་པོ་ཅིག་རེད། དམར་ཤོག་དེ་གི་དེ་ཚང་མ་གཏོར་བཤིག་བཏང་བ་རེད། ད་དེ་སང་ད་ང་ཚོ་ད་ལྟ་དུས་རབས་21ནང་ལ་བསྡད་ཙང་། དེ་གནའ་སྔ་མོའི་ནང་བཞིན་གྱི་དགོན་པ་མང་པོ་བཞེངས་ཐུབ་ཀྱི་རེད་པས་ཟེར་ན་དཀའ་ལས་ཁག་པོ་རེད་བསམ་གྱི་འདུག་གནའ་སྔ་མོའི་ནང་བཞིན་གྱི་ཨ་ནི་དཔེ་དགེ་འདུན་པའི་ཚོམས་ཆེན་པོ་དེ་འདྲས་ཚོགས་ཐུབ་ཀྱི་རེད་པས་ཟེར་ན་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དེ་སོང་ཙང་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་རིང་སང་གཞོན་སྐྱེས་དང་། དེ་རིང་སང་ཨ་ནི་དཔེ་མ་ག་རེ་ཟེར་དེང་དུས་ཀྱི་ད་ཤེས་ཡོན་སློབ་སྦྱོང་བྱེད་མཁན་དེ་ཚོ་མཉམ་དུ་དཔེ་ཟུང་འབྲེལ་བྱས་བྱས། ཨ་ནི་ཁོ་རང་ཚོ་ལ་ཡ་ད་དཔེ་ཆོས་ཀྱི་ད་སློབ་སྦྱོང་དེ་སྤྲད་དགོས་ཀྱི་འདུག་ཟེར། དེའི་བཀའ་སློབ་ཤུགས་ཆེན་པོ་ག་པར་ཕེབས་པ་ཡིན་ན་དེའི་བཀའ་སློབ་ཤུགས་ཆེན་པོ་དེ་གནང་བསྡད་ཀྱི་ཡོད་རེད། བཀའ་སློབ་གནང་བ་ནང་བཞིན་གྱི་ང་ཚོ་འདིའི་ཐོག་ལ་ཡ་ང་ཚོ་ཁལ་མུག་ནང་ལ་ཡ་འདིའི་ཐོག་ལ་ཡ་ང་ཚོ་ཤུགས་ཆེན་པོ་ཅིག་ང་ཚོ་འདིའི་ལས་འགུལ་སྤེལ་དང་སྤེལ་བཞིན་པའི་སྐབས་འདྲ་བོ་ཅིག་ཡིན། ད་སྤྱིར་བཏང་ང་ཚོ་དགེ་འདུན་པའི་ཚོམས་ཆེན་པོ་དེ་ཡོད་མ་རེད་དེ། ཡིན་ན་ཡོད་པ་དེ་ང་ཚོ་སྤུས་དག་པོ་ཅིག་ག་རེ་ཟེར་དགོས་རེད། ད་དགེ་འདུན་པའི་སྤྱི་ཚོགས་འདྲ་བོ་ཅིག་དཔེ་སྤུས་དག་པོ་གཙང་མ་ཡག་པོ་ཅིག་ཡོད། ཡིན་ན་ཡང་ད་དེ་རིང་སང་ང་ཚོ་གཞོན་སྐྱེས་ནང་ལ་ཡང་ང་ཚོ་མཐོ་རིམ་སློབ་གྲྭ་ཁག་ལ་ཡང་ང་ཚོས་ལེགས་སྦྱར་བཤད་གར་འགྲོ་གི་ཡོད་རེད། ནང་ཆོས་ངོ་སྤྲོད་བཤད་གར་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དཔེ་གྲོང་གསེབ་ཁག་གི་སློབ་གྲྭ་ཁག་ལ་ཡང་ང་ཚོས་ཆོས་བཤད་བྱེད་གར་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་དགོན་པ་ནང་ལ་ཡང་བགྲོ་གླེང་ཚོགས་ཀྱི་ཡོད་རེད། ཨ་ནི་ད་ང་ཚོས་ཅིག་ག་རེ་ཟེར། ཆོས་ཀྱི་ངོ་སྤྲོད་བྱེད་ཡ་དེ་ལེགས་སྦྱར་བཤད་ཡ་དང་ད་ཅིག་དཔེ་ག་རེ་ཟེར་རྐུབ་བཀྱག་སྒང་བསྡད་བྱས་དེ་འདྲས་བཤད་པ་ཙམ་མིན་པ། ད་ག་ནང་བཞིན་གྱི་ང་ཚོ་གློག་བརྙན་བསྟན་བྱས་ཡང་གློག་བརྙན་ཐོག་ནས་ཡང་ཁོ་ཐབས་ཤེས་ཅིག་གཏང་དགོས། ད་ག་ནང་བཞིན་གྱི་རི་མོ་སྒྱུ་རྩལ་དང་ཨ་ནི་དེང་དུས་ཀྱི་ད་ག་རེ་ཟེར་དགོས་རེད། རོལ་དབྱངས་དང་དེ་འདྲས་ལ་སོགས་པ་ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས་ད་ཅིག་ཆོས་སྤེལ་ཡ་ཅིག་ལམ་མང་པོ་ཅིག་བཙལ་བྱས་ནས་ད་དེང་དུས་ཀྱི་ད་ག་རེ་ཟེར་ད་འཐབ་རྩོད་ཟེར་དགོས་རེད་པ། ད་དེ་འདྲས་འདྲ་ཅིག་ ང་ཚོས་བེད་སྤྱོད་བཏང་དང་བཏང་བཞིན་པའི་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ངས། ལགས་སོ། དེ་རིང་ང་ཚོས་གོང་ས་མཆོག་གི་སོག་ཡུལ་གྱི་ཆིབས་བསྒྱུར་དང་དེ་ནས་ཧོར་སོག་དང་བོད་པའི་ཆོས་དང་རིག་གཞུང་གི་འབྲེལ་བའི་སྐོར་ལ་བགྲོ་གླེང་བྱས་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། དང་པོ་དེ་རྡ་རམ་ས་ལ་ནས་རིན་ཆེན་དོན་གྲུབ་ཁ་པར་འདུག་རིན་ཆེན་དོན་གྲུབ་ལགས་ཁྱེད་རང་ཁ་པར་ཐོན་ཡོད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རེད། དང་པོ་ངའི་དྲི་བ་དེ་དེ་ལུགས་རིན་པོ་ཆེ་ཡོད་ཀ། ལགས་སོ། དྲིས་རོགས་གནང་། ཨོ་དེ་རེད་རེད། དེ་དྲི་བ་དང་པོ་གི། དེ་ན་ད་གི་རྒྱ་ནག་གི་བཙན་འཛིན་བཞག་ནོ་སོག་པོ་ད་གི་ཧོ་ཐུ་ཟེར་ནོ་དེ་གི་ན་གཞོན་མང་པོ་ཟིག་གི་ཁྱོད་ག་རེ་ལས་གོ་རེད་ཟེར་ན། ད་གི་རྒྱ་ནག་གི་བཙན་འཛིན་བཞག་ནོ་དེ་ལ། ཁོ་ཚོ་ཆོས་ལུགས་ཀྱི་དེ་གི་བོད་པ་གི་ཆོས་ལུགས་དེ་དེ་རེད་སོང་ད་ཁོ་ཚོ་གི་དེ་ནས་ད་མི་གི་བཙན་འཛིན་ནི་དེ་རེད་བཟོ་རེད། ད་ཁོ་ཚོ་བཤད་ན་ག་རེ་རེད། ཆོས་ལུགས་འདི་དེ་རེད། ཆོས་ལུགས་འདི་དེ་རེད། ད་ཁོ་ཚོ་གི་རྒྱལ་ཁབ་ཀྱི་མངའ་ཁོངས་དང་མི་རིགས་ཀྱི་འཚོ་ཐབས་ལ་ག་ཚིག་གནོད་སྐྱོན་ཕོག་སོང་བ་ཟེར་གོ་ནོ། ལགས་སོ། ཁ་པར་མང་པོ་ཅིག་ཡོང་གི་འདུག་རིན་ཆེན་དོན་གྲུབ་ལགས་ཁྱེད་རང་གི་དྲི་བ་དེ་གསལ་སོང་། རིན་པོ་ཆེ་དེ་ལ་ལན་ཐུང་ཙམ་ཅིག་གནང་རོགས་གནང་། དྲི་བ་དེ་ང་ཡ་གསལ་པོ་ཞིག་གོ་མ་སོང་ངའི་ངོས་ནས། ལགས། དྲི་བ་དེ་འདི་རེད་དེ། ད་ནང་སོག་གི་མི་མང་པོ་ཅིག་གིས་ག་རེ་ཟེར་གི་ཡོད་རེད་ཟེར་ན། ང་ཚོ་བོད་དུ་རྒྱ་འོག་ཚུད་དགོས་དེ་བོད་པའི་ནང་ཆོས་དེ་དར་ནས་ཨ་ནི་སོག་པོའི་སྟོབས་ཤུགས་དེ་ཉམས་པ་རེད་ཟེར་དེ་འདྲ་བསམ་ཚུལ་ཅིག་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ཅིག་ཁོང་ཚོས་མུ་མཐུད་ནས་བོད་པའི་ཆོས་བོད་ནས་དར་བའི་ཆོས་དང་རིག་གཞུང་དེ་གཅེས་འཛིན་བྱེད་ཀྱི་རེད་པས་ཟེར་དྲི་བ་དེ་དེ་རེད། ལགས་རེད། ད་སྤྱིར་བཏང་བོད་པའི་ག་རེ་ཟེར་བ་རེད། ང་ཚོ་སོག་པོ་ནང་ལ་ཡ་ད་མང་པོ་ཅིག་དེ་འདྲའི་བཤད་ཚུལ་ཅིག་ཡོང་གི་འདུག་ད་དཔེ་ནང་པའི་ཆོས་དར་ནས་བཟུང་སྟེ་ང་ཚོའི་དཔེ་སོག་པོ་གི་ད་ག་རེ་ཟེར་དཔའ་བོ་གི་ག་རེ་ཟེར་བ་རེད། ད་ཅིག་གཤིས་ཀ་འདྲ་བོ་དུ་མ་སོང་ན་འདི་དཔེ་ཉམས་ཆག་ཞེ་པོ་ཅིག་ཕྱིན་སོང་བསམ་གི་འདུག་ཟེར། ད་མང་པོ་ཅིག་བསམ་འཆར་འདི་ཡོང་གི་འདུག་ད་ཡིན་ན་ཡང་ངས་ཁོང་ཚོ་ལ་ཡ་ངས་ག་རེ་ལབ་ཀྱི་ཡོད། ནམ་རྒྱུན་ངས་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་ཟེར་ན། འདི་བདེན་པ་མ་རེད། ང་རང་ཚོ་ནང་པའི་ཆོས་འདི་ང་ཚོ་སོག་པོ་མི་མང་ནང་ལ་དར་ནས་བཟུང་སྟེ་ང་ཚོ་སྙིང་སྟོབས་དེ་ཞེ་དྲག་ཆེ་རུ་ཕྱིན་པ་རེད་བསམ་གྱི་འདུག་ད་དཔེ་ཆ་བཞག་པ་ཡིན་ན་སྔོན་མ་ད་དཔེ་ཆིང་གིས་ཁཱན་གྱི་ནུས་པ་དེ་ཁ་དཔེ་ཁོ་ཕྱི་གི་སྟོབས་དེ་མ་གཏོགས་ནང་གི་སྟོབས་དེ་ཞེ་དྲག་ཡོད་མ་རེད་བ། དེ་སོང་ཙང་ངས་ནམ་རྒྱུན་འགྲེལ་བཤད་རྒྱག་ཡས་དེ་དཔེ་དེ་ག་རེ་ཟེར་དགོས་རེད། ད་ནང་ཆོས་སླེབས་ནས་བཟུང་སྟེ་ང་ཚོ་དཔེ་སྙིང་སྟོབས་དེ་དཔེ་མི་སྲིད་པའི་ད་ཤུགས་ཆེ་རུ་ཕྱིན་པ་རེད་ཟེར་ངས་ནམ་རྒྱུན་འགྲེལ་བཤད་དེ་རྒྱབ་ཀྱི་ཡོད། ལགས་སོ། དེ་ནས་ལྡི་ལི་ནས་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཀྱི་འདུག་བསྟན་འཛིན་ལགས་ཁྱེད་རང་ཁ་པར་ཐོན་ཡོད། ཏེ་ལོ་རིན། ཧ་ལོ། ཏེ་ལོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ན་ནིང་ཤར་གངས་ལྡན་མཛད་སྒོ་སྒོ་འབྱེད་སྐབས་སུ་ཨ་ནི་སོག་ཡུལ་ནས་དོལ་རྒྱལ་དང་འབྲེལ་བ་ཡོད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད་ཟེར་འདུག་འདི་ག་འདྲ་ཟེར་ན། ལགས་སོ། རིན་པོ་ཆེ་དེ་ལན་ཐུང་ཙམ་ཅིག་ང་དྲི་བ་རྩ་ནས་གོ་མི་འདུག་ངའི་ཕྱོགས་ནས། ད་དྲི་བ་དེ་འདི་རེད། ན་ནིང་ཤར་དགའ་ལྡན་སྒོ་འབྱེད་བྱས་པའི་སྐབས་དེ་སོག་ཡུལ་ནས་དོལ་རྒྱལ་བསྟེན་མཁན་མང་པོ་ཅིག་ཡོང་ཡོད་རེད་ཟེར། དེ་དངོས་གནས་རེད་པས་ཟེར། ད་འདི་ང་ཡ་གསལ་པོ་ཅིག་ཞུ་ཐུབ་ཀྱི་མེད། ག་རེ་ཟེར་བ་ཡིན་ན་འདི་ང་ཤར་དགའ་ལྡན་དང་ང་འདི་འབྲེལ་བ་རྩ་ནས་མེད། ད་ག་ནང་བཞིན་གྱི་ད་སོག་པོ་ངོས་ནས་ད་སོག་པོ་སོག་ཡུལ་ཁོ་རང་ནང་ལ་ཡ་དེ་འདྲའི་བསྟེན་མཁན་ཡོད་རེད་ཟེར་མཁན་ངས་དེ་འདྲའི་གོ་བ་ཅིག་མ་གཏོགས་ངས་དེ་འདྲའི་ང་ཁ་གསལ་པོ་ཅིག་ཞུ་ཤེས་ཀྱི་མེད། ཡིན་ན་ཡང་ཁ་སང་ཉེ་ཆར་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་དོལ་རྒྱལ་བསྟེན་ཕྱོགས་སྐོར་དེ་ག་འདྲ་ཡོད་མེད་དེ་ད་ལྟ་སོག་པོ་སྲིད་འཛིན་རང་གིས་ཨ་ནི་པའི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཐད་ཀར་ལྡོག་ཕྱོགས་འདུག་བྲིས་གནང་བ་རེད་ཟེར་ནས་འདུག་དེ་ང་གནས་ཚུལ་ཁ་གསལ་པོ་ཅིག་ངས་ཤེས་ཐུབ་ཀྱི་ཡོད། བཀའ་ལན་ག་རེ་ཕེབས་ཡོད་མེད་དེ་ད་ང་ཚོ་ཚང་མས་མཁྱེན་གསལ་རེད། ད་དེ་སྤྱི་ཡོངས་ཀྱི་ད་བཀའ་སློབ་ག་རེ་གནང་གི་ཡོད་མེད་དེ་འདུག་གནང་བ་རེད། དེ་སོང་ཙང་དེ་སོག་པོ་སྲིད་འཛིན་རང་གིས་ལྡོག་ཕྱོགས་འདུག་ཡར་བྲིས་ཡོང་དུས་སྒང་ལ་ཡ་དེ་དཔེ་མི་སྲིད་པའི་ད་ག་རེ་ཟེར་བ་རེད། དེ་ལན་ཟེར་ན་རེད། རྟགས་མཚན་ཟེར་ན་རེད། དེ་དཔེ་མི་སྲིད་པའི་ད་ཤུགས་ཆེན་པོ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་བསྟན་གྱི་ཡོད་རེད་བསམ་གྱི་འདུག་ངས། ལགས་སོ། དེ་ནས་ང་ཚོ་སྤོག་ར་ནས་ཁ་པར་ཅིག་འདུག་སྤོག་ར་གི་ཁ་པར་དེ་མཐུད་ཡོད་ན་ཡང་གཏོང་མཁན་དེ་སུ་ཡིན་ན་ཁྱེད་རང་གི་དྲི་བ་ཡིན་ན་བསམ་ཚུལ་ཡིན་ན་ཐུང་ཙམ་གསུང་རོགས་གནང་། ད་ལྟ་ངས་དྲི་བ་ཞུ་ཡས་དེ་ལ་ད་ལྟ་སོག་པོ་མཁན་རིན་པོ་ཆེ་ལ་དྲི་བ་ཞུ་ཡས་ཡིན། དེ་དྲི་བ་དེ་གནད་དོན་གང་ཡིན་ཟེར་ན་ད་ལྟ་དེ་ཨ་ནི་སོག་པོ་དང་བོད་གཉིས་གནའ་སྔ་མོ་ནས་འབྲེལ་བ་ཡོད་སོང་ཙང་ད་ལན་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཕ་གིར་ཆིབས་བསྒྱུར་གནང་བ་དང་དེ་ཐོག་ལ་ད་ལྟ་བོད་ནང་ལ་ཛ་དྲག་དཀའ་ངལ་འཕྲད་ཡོད་ཙང་དེ་ཐོག་ལ་ཡ་ཨ་ནི་ད་ལྟ་རིན་པོ་ཆེ་མཆོག་གིས་ཨ་ནི་གཟིགས་ཚུལ་ག་འདྲ་ཞིག་མཐོང་ཡོད་ན་བསམ་དེ་བཀའ་འདྲི་ཞུ་ཡས་ཡིན་རོགས་གྱིས། ལགས་སོ། རིན་པོ་ཆེ་དེ་གསལ་པོ། ང་ཚོའི་སྤྱི་བཏང་བོད་དང་སོག་པོ་བར་གྱི་འབྲེལ་བ་འདི་ད་ཁོ་ང་ཚོ་གཙོ་བོ་དེ་ང་ཚོའི་ཆོས་དང་རིག་གཞུང་ཐོག་ནས་འབྲེལ་བ་ཅིག་ད་ཤུགས་ཆེན་པོ་ཅིག་ཆགས་བསྡད་པ་རེད། ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་རེས་སྐྱབས་མགོན་རིན་པོ་ཆེ་སོག་ཡུལ་ལ་ཆིབས་བསྒྱུར་གནང་པ་འདི་ད་ང་ཚོ་སོག་པོ་སྲིད་འཛིན་གྱི་མཇལ་འཕྲད་གནང་སྟངས་རེད། ད་ག་ནང་བཞིན་གྱི་བློན་ཆེན་སྲིད་བློན་ཁོ་རང་མཇལ་འཕྲད་གནང་སྟངས་རེད། ཨ་ནི་གྲོས་ཚོགས་ཚོགས་གཙོ་ཁོ་རང་མཇལ་འཕྲད་གནང་སྟངས་རེད། ཕྱི་སྲིད་བློན་ཆེན་ཁོ་རང་ཚོ་མཇལ་འཕྲད་གནང་པ་འདི་ངའི་བསམ་བློ་འདི་ཡ་འདི་ཆབ་སྲིད་ཀྱི་ཐོག་ནས་རྒྱ་མི་ལ་ཡ་དཔེ་མི་སྲིད་པའི་ད་ཁོ་ག་རེ་ཟེར་དགོས་རེད། བརྡ་ ཨ་ནི་དཔེ་ག་རེ་ཟེར་དགོས་རེད། ཨ་ནི་བརྡ་ཤུགས་ཆེན་པོ་ཅིག་སྤྲད་རེད་བསམ་གྱི་འདུག་དེ་སོང་ཙང་ངའི་བསམ་བློ་ལ་ཡ་ད་རེས་སྐྱབས་མགོན་རིན་པོ་ཆེ་ཨ་ནི་དཔེ་སོག་པོ་ལ་ཆིབས་བསྒྱུར་གནང་བ་དེ་སོག་པོ་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ད་གཟི་བརྗིད་ཆེན་པོ་ཐོག་ནས་འདུག་སེ་གནང་བ་རེད་བསམ་གྱི་འདུག་ལགས་སོ། སྐྱབས་མགོན་རིན་པོ་ཆེ་ད་ལྟ་འཛམ་བུ་གླིང་ཡོངས་ལ་ཡ་ད་དཔེ་ས་ཆ་མང་པོ་ཅིག་ལ་ཕེབས་ཡོད་རེད་དེ། ཡིན་ན་ཡང་ཆིབས་བསྒྱུར་གཅིག་སྐབས་ལ་ཡ་དཔོན་པོ་འདི་འདྲའི་མང་པོ་མཇལ་འཕྲད་གནང་བ་དེ་ད་ལྟ་བར་དུ་བྱུང་ཡོད་མ་རེད་བསམ་གྱི་འདུག་དེ་སོང་ཙང་ད་རེས་སོག་པོ་ལ་ཐེངས་མ་དང་པོ་དེ་བྱུང་བ་རེད། དེ་སོང་ཙང་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་དཔེ་མི་སྲིད་པའི་ད་རྒྱ་མི་ལ་ཡ་བརྡ་ཤུགས་ཆེན་པོ་ཞིག་སྤྲད་རེད་བསམ་གྱི་འདུག་ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཁ་པར་འདུག་བསྟན་འཛིན་ལགས་ཁྱེད་རང་གི་ཁ་པར་ཐུག་ཡོད། ཧ་ལོ། ལགས་གསུང་རོགས་གནང་། ཧ་ལོ། ཏེ་ལོ་རིན་པོ་ཆེ་ལ་འཚམས་འདྲི་ཐོག་དང་པོ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་གི་ཨ་ནི་ཇོ་ནང་དང་ཨ་ནི་སོག་པོ་གཉིས་ཀ་འབྲེལ་བ་ཡག་པོ་སོང་ཙང་ཨ་ནི་ད་ལན་ཁ་ཁ་རིན་པོ་ཆེ་ལ་དེ་ནས་སོག་པོ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་གོ་གནས་སྤྲད་ཡོད་རེད་ཟེར། འོ་དེ་དང་ཨ་ནི་སྤྱིར་བཏང་གི་ཇོ་ནང་དང་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་དེ་སྒང་ནས་ཨ་ནི་གསལ་བཤད་ཏོག་ཙམ་གནང་རོགས་གནང་། ཁ་ཁ་རིན་པོ་ཆེ་སྒང་ནས་ཁ་ཁ་རྗེ་བཙུན་དམ་པ་ལ་ཡི་གི་གནང་དང་དེ་སྒང་ནས་གསལ་བཤད་ཏོག་ཙམ་གནང་རོགས་གནང་། གང་ཡིན་ཟེར་ན་བོད་ནང་གི་མི་མང་པོ་ཞིག་གིས་ད་ལྟ་དེ་དང་ལྟ་དང་ལྟ་བཞིན་པ་དོ་སྣང་བྱེད་བཞིན་པ་རེད། ཨ་ནི་དེ་ཡིན་ཙང་ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་རང་གསལ་བཤད་ཏོག་ཙམ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་ལན་མ་སྐྱོན་གོང་ང་ཚོ་བལ་ཡུལ་ནས་བཀྲ་ཤིས་ལགས་ཁ་པར་འདུག་བཀྲ་ཤིས་ལགས་ཁྱེད་རང་གི་ཁ་པར་ཐུག་ཡོད། ལགས་སོ། ངས་དྲི་བ་དེ་ཟེར་ཡ་ཏེ་ལོ་ཚེ་རིང་ལགས་བཀའ་འདྲི་དེ་ཞུ་ཡ་ཡིན། ལགས་སོ། དྲིས་རོགས་གནང་། དེ་བོད་སྐད་དཔེ་ཡག་པོ་གསུང་གི་འདུག་ཁོང་ཚོ་སོག་རིགས་ཡིན་པ་སོང་ཙང་ཨ་ནི་བོད་སྐད་སྦྱང་ས་དེ་ག་ནས་ཡིན་ནས་དེ་ནས་ཨ་ནི་འདི་སོག་ཡུལ་ནས་ང་ཚོ་བོད་པ་ཕྱོགས་ལ་ཅིག་ད་རྒྱབ་སྐྱོར་འདྲ་ག་ཡོད་གནང་གི་འདྲ་ཡོད་ན་ཅིག་དེ་རིང་ཚང་། དྲི་བ་དེ་ཆད་པ་རེད། དེ་ནས་ད་ཌོག་ཊར་ངག་དབང་རབ་རྒྱས་ལགས་ད་ལྟ་གོང་གི་དྲི་བ་གཉིས་དེ་ཁྱེད་རང་གི་ལན་ཐུང་ཙམ་ཅིག་གནང་རོགས་གནང་། ལོ། ད་ད་ལྟ་ཅིག་ད་དྲི་བ་དེ་མ་བྱུང་ན་འགྲིག་གི་འདུག་ཡིན་ན་ད་ལོ་རྗེས་མ་ཡང་2012ཀྱི་ལོ་དེ་ དྲི་བ་ངས་གསལ་པོ་གོ་མ་སོང་། ད་དྲི་བ་དེ་མ་བྱས་ན་འགྲིག་གི་འདུག་ད་2012ཀྱི་ལོ་དེ་རྒྱལ་བ་རིན་པོ་ཆེ་སླར་ཡང་ད་ཐུ་ཝ་ཆིབས་བསྒྱུར་གནང་རོགས་གནང་ཟེར་གདན་འདྲེན་ཞུས་ཡོད་རེད་ལ། ཁོ་རང་ཚོ་གི་ཡིན་ན་ཅིག་ཕྱི་སྲིད་ལས་ཁུངས་ར་དེ་རྒྱལ་བ་རིན་པོ་ཆེ་མཐོང་མཆན་གནང་རོགས་གནང་ཟེར་དེ་འདྲ་བྱས་སོང་། ད་རྒྱལ་བ་རིན་པོ་ཆེ་92ལོ་ཕེབས་ནས་ད་ལྟ་ལོ་2012སླེབས་དུས་ལོ་20འཁོར་བའི་དེ་དགའ་སྟོན་ཆེན་པོ་ཅིག་བྱེད་ཀྱི་ཡོད་ས་རེད། ཡིན་ན་ཅིག་རྒྱ་ནག་དང་ར་ཤི་ཡའི་འབྲེལ་བ་གི་ཐོག་ནས་ཅིག་མཐོང་མཆན་འབུལ་ཡ་ར་དེ་ཅིག་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེའི་ཐོག་ཅིག་རྒྱལ་བ་རིན་པོ་ཆེ་ལོ་རྗེས་མ་ཆིབས་བསྒྱུར་གནང་ཐུབ་པའི་རེ་བ་ག་ཚོད་ཞིག་ཡོད་རེད། ད་ང་ཚོ་བོད་པའི་བཤད་རྒྱུན་བརྗོད་པ་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར། ད་ཆབ་སྲིད་ཀྱི་འགྱུར་བ་དེ་ཡང་སེ་ཡང་སེ་འགྲོ་བསྡད་ཀྱི་རེད་བ། ད་ལྟ་རྒྱ་ནག་དང་ཨུ་རུ་སུ་གཉིས་དགོས་པའི་དབང་གིས་ཁོ་རང་ཚོ་འབྲེལ་བ་བྱས། དེང་དམ་པའི་ཁོ་རང་ཚོ་ཕར་ཚུར་དོགས་ཟོན་ཡོད་པ་ད་ཡོངས་གྲགས་འདྲ་བོ་ཅིག་རེད། ལྷག་པར་དུ་རྒྱ་ནག་དེང་སང་ད་ཅིག་ག་རེ་ཟེར་རེད། དཔལ་འབྱོར་ཡར་རྒྱས་ཅིག་འགྲོ་བསྡད་ཀྱི་རེད། རྒྱལ་སྤྱིའི་ཐོག་ལ་ཅིག་ག་རེ་ཟེར་རེད། ད་ཅིག་དབང་ཤུགས་ཅིག་བྱེད་དུས་ཨུ་རུ་སུའི་ངོས་ནས་དོགས་ཟོན་ཅིག་བྱས་བསྡད་ཀྱི་ཡོད། ད་དེ་དེང་སང་དེ་ཡོངས་གྲགས་རེད། ཕྱི་རྒྱལ་ཚགས་པར་ཁག་ལ་གསལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ད་ལྟ་ཁོ་རང་ཚོ་ཨུ་རུ་སུ་དང་རྒྱ་ནག་གཉིས་དགོས་པའི་དབང་གིས་འདུག་སེ་འབྲེལ་བ་བྱས་ཏེ་ངས་བསམ་པ་དེ་རེད། དེ་འགྱུར་བ་ཅིག་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་སྔ་མ་ཡིན་ན་ད་ཅིག་1950ནང་ལ་ཨུ་རུ་སུ་དང་རྒྱ་ནག་གཉིས་ད་དཔེ་སྤུན་ཀྱག་ཡིན་ཟེར་དཔེ་ཞུ་ཅིག་ད་དེ་ནི་60 70ནང་ལ་ཡང་ཁོ་ཚོ་དགྲ་ཆགས་བསྡད་རེད། ད་ཡང་དེང་སང་2001ནས་སོགས་ནས་ཡང་ཕར་ཅིག་དགོས་པའི་དབང་གིས་ད་འབྲེལ་བ་ཅིག་དམ་ཟབ་ཆེ་འགྲོ་རེད། དེ་ད་ངས་བསམ་པ་འགྱུར་བ་ཅིག་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨུ་རུ་སུའི་ནང་ལ་ནང་པའི་མངའ་སྡེ་གསུམ་ད་གིན་གོང་དུ་ཞུས་པ་ནི། ང་ཚོའི་བར་དུ་ཆོས་ཀྱི་ནུས་པའི་དབང་གིས་འབྲེལ་བ་དེ་ལོ་བརྒྱ་ཕྲག་མང་པོ་དེ་ངས་བསམ་པ་འདི་འབྲེལ་བ་དེ་ནམ་ཡང་ཉམས་མ་རེད་བསམ། དེ་འདྲ་སོང་ཙང་ཁོ་རང་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་ཡིད་ཆེས། ཨ་ནི་བཅས་པའི་བླ་ན་མེད་པའི་དབུ་ཁྲིད་ངོས་འཛིན་བྱས་སྔ་ཕྱི་ཅིག་མ་གཏོགས་དུས་ད་ཅིག་དུས་ཚོད་ངེས་ཅན་ཅིག་ཞུ་ཐུབ་མ་རེད། ངས་བསམ་པ་ལ་ད་དེ་རིང་ང་ཚོ་སྐབས་སུ་བབས་པའི་དུས་ཚོད་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཁལ་མུག་ནང་པའི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་དང་མོ་སི་ཀོ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཉིན་དེང་རབས་ཀྱི་སྤྱི་ཚོགས་ལ་འབྲེལ་མཐུད་དྲ་རྒྱས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་དང་གནས་ཚུལ་ཁྱབ་སྤེལ་བྱེད་ཕྱོགས་ལ་ནུས་པ་ཇི་ཙམ་ཐོན་གྱི་ཡོད་མེད་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་པར་ཐུགས་རྗེ་ཆེ།